ད་དེ་ནས་དེ་རིང་ང་དང་ད་གནམ་གང་ཕྱི་རེ་ཚེས་15། དེ་ནས་དུས་བཟང་ཁྱད་པར་ཅན། དེའི་ཀ་དེ་ནས་ང་དང་ཁྱིམ་ས་མཐུན་འབྲེལ་ཚོགས་པའི་དེ་ནས་ད་གྲ་སྒྲིག་གི་ནང་ང་ང་དང་བཛྲ་གུ་རུའི་ཐེངས་30་པ། དེ་ནས་ད་དུང་སྒྲུབ་ཚུགས་ཏེ་ད་དེ་རིང་ནང་ཞག་མ་བདུན་བརྒྱད་ཅིག་སྐྱོད་དེ་ནོག། དེ་ནས་ད་མདང་ང་དང་བཛྲ་གུ་རུའི་དུང་མདང་བཞེངས་ཏེ་ནོག། སོང་པ་སང་དེ་རིང་ངའི་ཞག་མ་གཅིག་ཁ་སྐོང་བཅོས་ཏེ་མ་རྒྱས་པ་ནང་མཉམ་པོ་དེ་ནས་ང་དང་བཞེངས་ཏོག། ངའི་ནིང་ད་ང་དང་གཅིག་གི་དངོས་སུ་དེ་ནས་ཐུགས་ཏེ་ཚུགས་རྒྱུ་མེད་པས། དེ་ནས་ཡང་གྲངས་ཀ་བོ་དེ་ནས་ཞག་མ་བདུན་བརྒྱད་ཅིག་གི་ནང་ཚར་རེ་ན་བསམ། མ་ནས་རེ་བ་སང་ལྷག་པ་མ་ནས་འགྲུབ། དེ་ནས་ད་རུང་ཡང་དེ་ནས་གྲངས་ཀ་མ་མང་པོ་དེ་ནས་མ་བྲིས་ཡ་དེ་ནས་ཡོད་དེ་ནོག། སོང་པ་སང་ད་དག་ས་ཕི་ཏོག་ཞིག་ཡང་གྲངས་ཀ་ཚང་མ་དེ་ནས་མཇུག་བསྡོམས་ཅིག་ང་དང་ཨི་ཀ་ནས་ཞུ་ཅེས་ཟིན་ནོག། སོང་པ་སང་ད་དེ་ནས་དུང་ཨང་བཞེངས་བཀྲ་ཤིས་དེ་ནས་མ་བདེ་ལེགས་སྐྱོད། དེ་ནས་ད་དེ་རིང་དེ་ནས་ཚེ་དབང་ཞིག་ཚེ་ཡི་དབང་ཞིག་ང་དང་མི་ཚང་མ་ཚེ་རིང་མོ་དགོས། དེ་ནས་ཅིག་སུ་ཞིག་ཡིན་ན་ང་ཚེ་ཐུང་ཞིག་དེ་ནས་ཅིག་བསམ་པའང་སོང་མེད་འགྲོ། སོང་པ་སང་ང་དང་ཚང་མ་དེ་ནས་ཅིག་གི་ནད་མེད་པ། དེ་ནས་ཅིག་གི་ཚེ་རིང་བ། དེ་ནས་ལོངས་སྤྱོད་བསོད་ནམས་དབང་ཐང་ཅིག་ཚང་མའི་ཐོག་ནས་ཡིན་ན་ཡང་ང་དང་དགོས་ས་ནོག་པ། སོང་པ་སང་ད་དེ་ལྟ་བུའི་ང་དང་དགོས་ཤེས་ཟེར་ཕི་ཡ་ང་དང་དེ་ནས་ཅིག་གི་ཚེ་དབང་དེ་ཀུན་ང་དང་ཡང་ནས་ཡང་ཞུ་དགོས་ས་ནོག། དེ་ནས་དག་སེ་ད་ང་དང་ནད་ཡམས་དེའི་བཞག་སྟེ་ང་དང་ད་ཅིག་གི་བླ་མ་དེ་ནས་མཇལ་མ་ཐུབ་པ་ནོག། དེ་ན་ནང་བཞིན་ལ་དེ་ནས་བཀའ་དབང་བཀའ་ཆོས་ཤིག་ང་དང་མང་པོ་ཞིག་ད་གྲ་སྒྲིག་མ་ཆགས་ནོག། ཡིན་ན་ཡང་ང་དང་བླ་མ་སྐྱེས་བུ་དམ་པ་དེ་ནས་ཁོང་ཁ་ཅིག་ཁ་ཅིག་ང་དང་དེ་ནས་ཅིག་གི་ཨོན་ལའིན་ནི་ཐོག་ནས་ང་དང་བཀའ་དབང་དེ་ནས་བཀའ་ཆོས་སལ་ལེན་ཅིག་ནང་སྐྱོད་དེ་ནོག། སོང་པ་སང་དེ་ཀུན་ང་དང་པ་དེ་ནས་བསོད་བདེ་བསོད་ནམས་སྐྱོད། སོང་པ་སང་ད་དེ་ནས་ད་དེ་རིང་ནི་ཞག་པོ་ང་དང་དེ་ནས་ཅིག་གི་ཨོན་ལའིན་ནི་ཐོག་ནས་ད་ཚང་མ་ཚེ་དབང་ད་ཅིག་གི་གཙོ་བོ་ང་དང་ཡི་ག་ང་དང་ཁྱིམ་ས་པའི་དེ་ནས་མེམ་བར་ཀུན་ལ་འབུལ་ཅེས་ཡིན་ནོག། ད་དེའི་ནང་ནས་དེ་ནས་ད་ཚང་མ་ང་དང་གོ་ཕུལ་ཅེས་སོང་། སོང་པ་སང་དེ་ནས་ད་ཅི་ཞུ་བ་ཙོགས་ལ་རེད། དེ་ནས་ང་དང་བྱིན་རླབས་མི་ཐོབ་ཅེས་སི་དཔེ་མི་སྲིད་ད་ནོག། བྱིན་རླབས་ཐོབ་པ་ནོག། ཨོན་ལའིན་ནི་ཐོག་ནས་ཞུ་ནང་ཐོབ་པ་ནོག། སོང་པ་སང་རང་ཡི་བསམ་ཚུལ་པོ་དེ་ནས་བསམ་པ་བོ་ཁྱེར་ཏེ་ན་ཙ་པིག་ཞིག་བསྒྱུར་ཏེ་དེ་ནས་ད་དབང་ཞུ་ཚུལ་དེ་ནས་ག་ཟུག་ཞིག་ང་དང་ད་ཨོན་ལའིན་ནི་ཐོག་ནས་ཞུ་མཁན་ཀུན་ལ་དེ་ནས་ཅིག་གི་དག་ས་ང་དང་ད་དབང་རྫས་ནང་བྱིན་རླབས་བུམ་ཆུ་ལ་སོགས་པ་དེ་ཟུག་ཞིག་དངོས་སུ་མྱོང་ཅེས་མེད་དེ་ནོག་པ། ཡིན་ནའང་སེམས་ནས་དེ་ནས་ཅིག་གི་བུམ་ཆུ་ཞིག་ཨི་ཀ་ནས་མ་བླ་མའི་སལ་ན་ཡང་དེ་ནས་ཅིག་གི་ཐོབ་སོང་སྙམ་པའི་བསམ་པ། ཨ་སི་ལི་ཁོ་རང་ཐོབ་སོང་སྙམ་པའི་བསམ་དགོས་ས་ནོག་པ། འོ་དེ་ན་ནང་བཞིན་ཚེ་རིལ་ཡིན་འགྲོ། ཚེ་ཆང་ཡིན་འགྲོ། དེ་ན་ནང་བཞིན་དེ་ནས་ཚེ་བུམ་ཡིན་འགྲོ། དེ་ཚང་མ་དེ་ནས་ཅིག་གི་ཨི་ཀ་ནས་ཅིག་དེ་ནས་ལྷན་མཁན་ཚང་མ་དེ་ནས་དངོས་སུ་ཐོབ་སོང་སྙམ་པའི་བསམ་དགོས་ས་ནོག། དེ་ནས་མ་ཐོབ་བསམ་ན་ནི་ཡང་ཐོབ་པ་མ་ནོག། ཐོབ་སོང་བསམ་དགོས་ས་ནོག་རེད་བ། ཡིད་ཆེས་དགོས་ས་ནོག། སོང་པ་སང་ད་དག་ས་གནས་སྐབས་རིང་ང་དང་ཚང་མ་རང་རང་སོ་སོའི་ཁང་པ་བཞུགས་ཏེ་ཡོད་འགྲོ། ད་གར་སོང་ཞིག་ལ་བཞུགས་ཏེ་ཡོད་ན་ཡང་དེ་ནས་ང་དང་ཅི་བསམ་དགོས་ས་ནོག་ཟེར་ན། འདུག་སའི་གནས་པོ་དེ་ནི་ད་དུས་རྒྱུན་རང་ཁང་པའི་ནང་འདུག་སའི་ནོག་པ། ད་དག་ས་དབང་ཞུ་བའི་སྐབས་ལ་ཁང་པ་ཞིག་ཡིན་མ་བསམ་པ། ཁང་པ་བོ་ཁྱེར་ཏེ་ནང་ད་ང་དང་ཅིག་གི་སྤྲུལ་པའི་སེམས་མི་སྤྲུལ་ཏེ་རེད་བ། སེམས་མི་སྤྲུལ་ཏེ་ད་དེ་ནི་ཟངས་མདོག་དཔལ་གྱི་རི་བོའི་ཞིང་ཁམས་ལ་ཡོད་བསམ་དགོས་ས་ནོག་རེད་བ། ད་ང་དང་བསམ་ཅེས་ལ་ཁོ་མ་དེ་ཟུག་ཞིག་བསམ་ཐུབ་ན་བདེ་མོ་ཡོད་ནོག་རེད་བ། འོ་ད་དེ་ནི་ཅིག་བསམ་ཅེས་ལ་དེ་ནི་གུ་རུ་རིན་པོ་ཆེ་གི་ཞིང་ཁམས་དེ་ནི་ཟངས་མདོག་དཔལ་གྱི་རི་བོའི་ཞིང་ཁམས་ལ་ཡོད་བསམ་དགོས་ས་ནོག། ཡིན་ཅེ་རང་ཁང་པའི་ནང་ཡིན་ནོག་ཡིན་ད་རེད་བ། བསམ་པས་འོ་དེ་ཟུག་ཞིག་བསམ་དགོས་ས་ནོག། དེ་ནས་རང་ཡིན་དེ་ནས་ཅིག་གི་མདུན་ལ་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་དངོས་སུ་བཞུགས་ཏེ་ཡོད་བསམ་དགོས་ས་ནོག། འོ་ད་དེ་ནས་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་མདུན་ནས་དེ་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས། བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་ཡི་བྱིན་རླབས། གསུང་གི་བྱིན་རླབས། ཐུགས་ཀྱི་བྱིན་རླབས་དེ་ཀུན་ཚང་མ་དེ་ནས་ང་ཞུ་ཡིན་ཅིག་ནང་ཡོད། ངས་དེ་ནས་ཅིག་གི་ནང་མིའི་ཕི་ཡ་ཞུ་ཡིན་ཅིག་ནང་ཡོད་བསམ་གྱི་རེད་བ། དེ་སང་དེ་ནས་ཅིག་གི་བསམ་པ་རྒྱ་ཆེ་ཞིག་སྐྱེ་ཐུབ་པ་ཡིན་ན་དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་དེ་རིང་གུ་རུ་རིན་པོ་ཆེ་དངོས་སུ་དེ་ནས་ཟངས་མདོག་དཔལ་གྱི་རི་བོའི་ཞིང་ཁམས་མ་ངས་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་མདུན་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་ཚེ་ཡི་དབང་ཞིག་འོ་དེ་ནས་ཅིག་གི་ད་ཚེ་གཅིག་པོའི་བསམ་དགོས་ཤེས་མི་རུང་བ་དང་ཚེ་ཡི་དབང་ཡིན་ནོ། དེ་ན་ནང་བཞིན་ལོངས་སྤྱོད་ཀྱི་དབང་ཡ། དེ་ན་ནང་བཞིན་བསོད་ནམས་དེ་ནས་འཕེལ་ཅེས། དེ་ན་ནང་བཞིན་དབང་ཐང་འཕེལ་ཅེས། རླུང་རྟ་འཕེལ་ཅེས། ད་དེ་ཚང་མ་དེ་ནས་ཅིག་གི་འཕེལ་ཅེས་སི་དབང་ཞིག་དེ་ནས་བྱིན་རླབས་ཤིག་ད་དེ་ཀུན་ང་དང་གནས་སྐབས་ཀྱི་དེ་ དེ་ནས་གཅིག་གིས་ད་དངོས་གྲུབ་ཙོགས་ཤིག་ཡིན་ནོ། གནས་སྐབས་ལ་ང་དང་དེ་ཀུན་དགོས་ས་ནོ། ཚེ་རིང་མོ་དགོས་ས་ནོ། ནད་དགོས་ས་མ་ནོ། རྒྱུ་ནོར་ལོངས་སྤྱོད་དང་ལྡན་དགོས་ས་ནོ། འོ་ད་དེ་ནས་གཅིག་གིས་སྐྱིད་པོ་ཡོང་དགོས་ས་ནོ། འོ་དེ་ཚང་མ་ང་དང་གནས་སྐབས་ལ་ད་དེ་ཟུག་ཤིག་དགོས་ས་ནོ། དེ་ནས་ད་མཐར་ཐུག་ལ་སྐྱེ་བ་ཕྱི་མ་ཙོགས་ཤིག་ལ་ང་དང་དེ་ནས་གཅིག་གིས་ད་ཤི་དེ་ཟེར་ནང་རེད། ད་མ་ཤི་ནི་ང་དང་སུའང་འདུག་ག་མ་ནོ། ཚང་མ་ཤི་ཡ་ནོ། དུས་རིང་ཐུང་གི་ཁྱད་པར་ཅིག་ཡིན་འགྲོ་མ་ནི་ཁོ་གཅིག་གི་དུས་སླེབས་པ་སླེབས། དེ་ནི་ཁོ་ང་དང་འཇིག་རྟེན་ཕྱི་མ་ཟེར་མཁན་པོ་ཡོང་བ་ནོ། འཇིག་རྟེན་ཕྱི་མ་སླེབས་པ་གཅིག་དང་མཉམ་པོ་བ་དེ་ནི་ལམ་ནོར་ཏེ་དེ་ནི་གཅིག་གི་ལམ་ནག་པོ་དེ་ནི་གཅིག་གི་ངན་སོང་གི་ལམ་ལྟ་བུ་ལ་དེ་ནི་གཅིག་གི་ཆ་ཅེས་མ་ཡིན་པ་ལམ་བཟང་པོ་ད་གཅིག་གི་རབ་བྱུང་ན་དག་ས་ང་དང་ད་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུས་དེ་ནི་གཅིག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ཏེ་ད་ཟངས་མདོག་དཔལ་གྱི་རི་བོའི་ཞིང་ཁམས་ལ་སྐྱེ་ཅེས་སི་དེ་ནི་སྨོན་ལམ་ཟེར་ནང་རེད། དེ་ན་ནང་བཞིན་ལ་ང་དང་ད་གྲ་སྒྲིག་རེད་བ། གྲ་སྒྲིག་བཅོ་དགོས་ས་ནོ། དག་ས་ནི་རེད་བ། གསོན་ཏེ་ཡོད་ཙ་ནི་གྲ་སྒྲིག་བཅོ་དགོས་ས་ནོ། ཟངས་མདོག་དཔལ་གྱི་རི་བོའི་ཞིང་ཁམས་ལ་ཆ་ཅེས་སི་ཕི་ཡ། སོང་པ་སང་དེ་ནི་ཡི་ག་ནི་ཤི་མ་ཐག་དེ་ནི་མ་ཅིག་གི་ངན་སོང་གི་སྡུག་བསྔལ་མྱོང་མ་དགོས་པ། དེ་ན་ནང་བཞིན་ལ་དེ་ནི་ཅིག་གི་བར་དོའི་སྡུག་བསྔལ་ཀུན་མྱོང་མ་དགོས་ས། དེ་ན་མ་ལ་དེ་ནི་ཅིག་གི་ཤི་ཚར་ཏེ་དེ་ནི་ཆོས་རྣམ་པར་དག་པ་སྒྲུབ་མཁན་ཀུན་ལ་དེ་ནི་ལྷ་དང་མཁའ་འགྲོ་མ་ཀུན་ནས་དེ་ནི་བསུ་བ་སྤྱན་འདྲེན། ཡ་ད་ཉེ་རང་ཞིང་ཁམས་མེད་ན་ཕེབས་ཅེས་ཡིན་ནོ་གི་ཡིན་ཟེར་ཏེ་སྤྱན་འདྲེན་བཅོ་བ་ནོ། སོང་པ་སང་ད་དེ་ཟུག་ཞིག་བྱུང་ན་ད་ང་དང་ཅི་སྐྱིད་པོ་ཞིག་མ་ནོ་རོ་བ། སོང་པ་སང་ད་དེ་ཟུག་ཞིག་རབ་པོ་དེ་ཟུག་ཞིག་ཡོང་དགོས་སང་ད་མ་ནི་ད་དེ་ཟུག་ཞིག་མ་བྱུང་ན་ཡང་ད་འབྲིང་ཅིག་ཙོགས་ཤིག་རེད་བ། ད་ཡི་ག་ནི་ང་དང་ཤི་སྟེ་ད་ངན་སོང་གསུམ་ལ་ད་ང་མ་ནི་ཐག་ཆོད་དེ་སྐྱེ་ཅེས་མེད། མ་ནི་ཅི་ཡིན་ན་ང་སྐྱེ་ཅེས་མེད་ཅེས་ཟེར་ན་འདུག་པའི་རིང་ལ་ངས་སྡིག་པ་དེ་ཙམ་ཆེན་མོ་ཞིག་ད་མ་ནི་བསགས་ཏེ་མེད་པ། ད་ཆང་ཆུང་ཅིག་ཉུང་ཉུང་ཅིག་ད་བསགས་ཏེ་ཡོད་འགྲོ་པ་མ་ནི། དེ་ནི་སྡིག་པ་དེ་ཙམ་ཆེན་མོ་ཞིག་ད་མ་ནི་བསགས་ཏེ་མེད། ད་མ་ནི་ཤི་དེ་སྟིང་ནས་ང་ཅིག་གི་བར་དོའི་སྡུག་བསྔལ་ཀུན་ནང་མྱོང་མ་དགོས་ས། སྐྱེ་བ་བཟང་པོ་ཞིག་ལུས་རྟེན་བཟང་པོ་ཞིག་རེད་བ། འོ་ད་དེ་ནི་ཆོས་སྒྲུབ་པའི་ལུས་རྟེན་ཕུན་སུམ་ཚོགས་པ་ཞིག་ད་མ་ནི་ཏན་ཏན་ཐོབ་ཅེས་ཡོད་ཙམ་འདི་རང་ནང་རང་ལ་ཡིད་ཆེས་ཤིག་ཡོང་དགོས་ས་རེད་བ། ཆོས་བཅོ་ཡིན་ཅིག་ནང་མཉམ་པོ་འོ་ད་ངས་ཆོས་འགྲིག་ཙམ་བཅོ་ཡིན་ཅིག་ནང་འདུག་པ། སེམས་ཅན་ལ་གནོད་པ་བཅོ་བ་མི་རུག་པ། ངས་ཆོས་མ་ནི་འགྲིག་ཙམ་ཅིག་ང་རང་གཏོང་འདུག་པ། ད་ཤི་ན་ད་ང་འགྱོད་པ་མེད་བསམ་བསམ་ཅིག་དག་སང་བསམ་དགོས་ས་ནོ་རོ། དེ་ནས་ཅིག་གི་ཤི་ཟ་ནི་དེ་ནི་ད་དེ་ནས་ཅིག་གི་དགའ་བ་སྒོམ་དེ་ཤི་ཅེས། ཤི་ཟ་ནི་དེ་ནས་ཅིག་གི་སྡུག་བསྔལ་ནང་འཚེར་ཁ་མེད་དེ་ཤི་ཅེས། འོ་ད་དེ་ནི་དེ་ཟུག་ཞིག་ཡོང་དགོས་ས་ནོ་བ། ད་དེ་ནི་ད་དེ་ཟུག་ཞིག་མ་བྱུང་ན་ད་མ་ནི་སྡིག་པ་ཁོ་ན་མི་དགེ་བ་ཁོ་ན་བཅོ་ཡིན་འདུག་ན་ནི་དེ་ནི་ཤི་ནི་ཤི་མ་ཐག་དེ་ནི་ཅིག་གི་ཕ་བར་དོའི་གནས་ཟེར་ན་དེ་ནི་ཅིག་གི་སླེབས་པའང་མ་ནོ། བར་དོའི་གནས་ལས་མ་སྐྱེས་པ་ཁ་གྲངས་མ་དེ་ནི་ཅིག་གི་ངན་སོང་གི་སྡུག་བསྔལ་ཡ་ད་དེ་ནི་ཅིག་དམྱལ་བའི་སྡུག་བསྔལ་ལྟ་བུ་ཞིག་ལ་དེ་ནི་རང་དེ་ན་གནས་དེ་སོང་སྟེ་དེ་ནི་ད་སྡུག་བསྔལ་བཟོད་གླགས་མེད་པའི་སྡུག་བསྔལ་ཅིག་མྱོང་དགོས་ས་ནོ་བ། ད་དེ་ཟུག་ཞིག་ནི་ང་དང་སུ་ཞིག་ཡང་འདོད་ད་མ་ནོ་བ། དགོས་ས་མ་ནོ། དེ་ཟུག་ཞིག་གི་ངན་སོང་སྡུག་བསྔལ་ཅིག་ལ་ང་དང་མ་ནི་སྐྱེ་བཅུག་ཅེས་ས་མ་ནོ། དེ་སྐྱེ་བཅུག་དང་མི་བཅུག་ཟེར་མཁན་ནོ་མི་ཞིག་ག་ཨང་ཅིག་མ་ནི་མེད་ཀྱག་ད་ཅིག་གི་ང་དང་མདང་ནས་ཁྱད་པར་འཕགས་བསྟོད་ཀུན་ནི་ནང་དེ་ཅིག་གི་ཕྱི་རོལ་པ་ཀུན་ནི་ཟེར་ཅེས་ལ་ཁོ་རང་ཀུན་ནི་ཆོས་ཟེར་ན་མི་འདྲ་མི་འདྲ་ཡོད་ཀྱག་མ་ནི་འདུག་ས་ནི་སྡིག་པ་ཙམ་ཞིག་བཅོ་ན་ཡང་དེ་ནི་ཤི་ས་ནི་དེ་སྡིག་པ་ཀུན་དེ་ནི་ཅིག་གི་དེ་ངོ་ཞེས་ཕངས་ཏེ་ཆ་ཉན་ཅེས་ཡོད་ཡོད་དེ་ཟེར་ར་ནོ་བ། ང་དང་ནང་པའི་སྟོན་པས་དེ་ཟུག་གསུང་བ་མི་རུག་ག་ལས་རྒྱུ་འབྲས་གསུངས་ཏེ་མི་རུག་ག་ལས་བཟང་ངན་ཅིག་ཅི་བཅོས་ཏེ་ཡོད་ན་དེའི་ཁུར་དེ་ཆ་ཅེས་ཡིན་ནོ་བ། དེའི་དེ་ནི་སྡིག་པ་ཞིག་ཡོད་ན་ཕངས་ཏེ་ཆ་ཅེས་མེད་ཀྱང་སྡིག་པ་དེ་ན་ཁུར་དེ་དེའི་སྡིག་པའི་དེ་གི་རྣམ་སྨིན་ཞིག་ཅི་འདུག་ང་དང་ཡང་མྱོང་དགོས་ས་ནོ། དེ་ན་ནང་བཞིན་དགེ་བ་ཞིག་བཅོས་ཏེ་ཡོད་ན་དེའི་འབྲས་བུ་སྡུག་བསྔལ་པོ་མ་ནི་ཐག་ཆོད་དེ་མ་ནི་ང་དང་ཐོབ་ཅེས་ཡིན་ནོ་བ། གར་སོང་སང་ལྟོ་ར་མ་ནོ། མི་གཞན་ཡང་ཁྱེར་ར་མ་ནོ་རོ་བ། ང་དང་སྡིག་པ་ཞིག་བསགས་ཏེ་ཡོད་ན་དེའི་མི་གཞན་གྱིས་ཡང་དེ་ནི་དགོས་ཏེ་བཏང་ཉན་ཅེས་སང་མེད་དོ། དེའི་རྣམ་སྨིན་པོ་རང་རང་གར་མེད་མྱོང་དགོས་ས་ནོ། སོང་པ་སང་ང་དང་དེ་ནི་ཅིག་གི་ད་རབ་འབྲིང་ཐ་གསུམ་དེ་ཟུག་ཞིག་ཡོད་པའི་ནང་ནས་ད་ཐ་མ་ད་ང་དང་མ་ནི་མི་ཆ། ད་རབ་བྱུང་ན་ནི་རྒྱལ་ལ་སོང་། རབ་ཅིག་མ་བྱུང་ན་སྐྱེ་བ་བཟང་པོ་ཞིག་ནི་ཐོབ་བཅུག་གིན་བསམ་སྟེ་སེམས་ལ་བསྒྱུར་བཅོས་ཤིག་རེད་བ། ཆོས་ཀུན་ཉན་ཏེ་ང་དང་ཆོས་མ་ཤེས་མཁན་ནི་མེད་དེ་ནོ། ཚང་མ་ཆོས་ཤེས་ས་ནོ། ཧ་གོ་བ་ནོ། བླ་མ་སྐྱེས་ཆེན་དམ་པ་མང་པོས་ང་དང་བཀའ་སློབ་དེ་ནས་ཅིག་གི་མང་པོ་སལ་ལེན་ཅིག་ནང་ཡིན་ནོ། དེ་ཀུན་དེ་ནི་སེམས་མི་ནང་བོར་ཏེ་དངོས་སུ་གི་དེ་ནས་ལག་ལེན་གྱི་ཐོག་ལ་མར་ཕབ་དགོས་ས་ནོ། སོང་པ་སང་ད་དེ་རིང་ང་དང་དེ་ནས་ཅིག་གི་དབང་ཞུ་བའི་སྐབས་ལ་ཡང་ཨོན་ལའིན་གྱི་ཐོག་ལ་བཞུགས་མཁན་ཀུན་ཚང་མ་དེ་ནས་ཅིག་གི་དད་པ་མོས་གུས་བཅོས་ཟེར་བ་བདེ་མོ་བཅོས་ཟེར་ཚུལ་དང་མཐུན་པའི་སྒོ་ནས་བཞུགས་དགོས་ས་ནོ་བ། དེ་ནས་ཅིག་གི་ང་དང་ཡིན་ན་ཟུག་གི་བི་ཌིའོ་རིགས་ལྟ་ཙོགས་ལ་མ་ནི་མིག་བཏང་སྟེ་ཡང་ལྟ་ཙོགས་ད་དེ་ནས་ཅིག་གི་ཡང་ལས་བཅོན་བཅོན་ཅིག་ལ་ལྟ་ཙོགས་དེ་ཟུག་ཞིག་མ་བཅོས་པ་ཚུལ་དང་མཐུན་པ་བཅོས་ཟེར་བ། འོང་དབང་ཞུ་ཅེས་དེ་ནི་ཅིག་གི་རང་གི་ད་ཅི་ཞུ་བ་ཙོགས་ལ་དེ་ནི་རང་གི་ཁང་པ་དེ་ཟངས་མདོག་དཔལ་གྱི་རི་བོའི་ཞིང་ཁམས་ཡིན་བསམ། དེ་ན་དེ་ནི་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་དངོས་སུ་བཞུགས་ཏེ་ཡོད་བསམ། དེ་ནི་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་མདུན་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཞུ་ཅིག་ན་ཡོད་བསམ། དེ་ན་ནང་བཞིན་ལ་དེ་ནི་ཅིག་གི་གནས་སྐབས་ལ་དེ་ནི་ཅིག་གི་རང་ལ་ཅི་དགོས་འདུག་རོ་བ། ང་དང་མི་ཚང་མ་ལ་དགོས་ཤེས་དགོས་སྐབས་རྐྱང་རྐྱང་ཡིན་ནོ་བ། སྐྱིད་པོ་དགོས་ས་ནོ། དེ་ན་ནང་བཞིན་ལ་དེ་ནི་ཅིག་གི་རྒྱུ་ནོར་ལོངས་སྤྱོད་དགོས་ས་ནོ། ཚེ་རིང་མོ་དགོས་ས་ནོ། དེ་ན་ནང་བཞིན་ལ་དབང་ཐང་ཆེན་མོ་དགོས་ས་ནོ། འོ་ད་ཅི་ཚང་མ་དགོས་ས་ནོ། དེ་ཅི་དགོས་ས་ཚང་མ་དེ་ནི་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་ལ་གསོལ་བ་བཏབ་གསོལ་བ་བཏབ་དགོས་ས་ནོ་ར་བ། འོ་ང་དང་ཨོན་ལའིན་ནས་ཐོག་ནས་ཞུ་ནའང་དེ་ཟུག་ཞིག་གི་བསམ་པ་བཏང་ནའང་འགྲིག་ག་ནོ། སོང་པ་སང་དག་ས་ང་དང་ཡི་ག་ནས་ཁྲུས་ཆུ་ཕུལ་མཁན་དེ་ན་ནང་བཞིན་དེ་ང་དང་ཡིག་བརྒྱ་བསགས་སོང་ང་དེ་གི་དེ་ནི་ཅིག་གི་སྡིག་སྒྲིབ་ཀུན་དག་སོང་བསམ་དགོས་ས་ནོ། ང་དང་རྒྱུད་དེ་ནི་ཅིག་གི་མ་སྨིན་པ་དེ་སྨིན་བཅུག་དགོས་ས་ནོ། ངོ་མ་ང་དང་མི་སྡིག་ཅན་ཡིན་ནོ་བ། ང་དང་མི་ཚང་མ་སྡིག་ཅན་ཡིན་ནོ་བ། སོང་པ་སང་དེ་ལྟ་བུའི་བྱིན་རླབས་ཆེན་པོའི་དེ་ནི་བཀའ་དབང་དེ་ན་ནང་བཞིན་ལ་དེ་ནི་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཞུ་བར་བྱེད་པ་ལ་རྒྱུད་པོ་སྣོད་དུ་རུང་བ་ཞིག་གོ་མ་ཆ་བཅུག་དགོས་ས་ནོ་བ། རང་གི་ལུས་ཀྱི་སྐྱོན་ངག་གི་སྐྱོན་ཡིད་ཀྱི་སྐྱོན་དེ་དེ་ཟུག་ཞིག་སྐྱོན་ང་དང་ཡོད་དེ་ཅིག་ནང་ཡིན་ནོ། དེའི་སྐྱོན་ཀུན་ཚང་མ་གོ་མ་མེད་མཁན་བཅོས་སེ་གོ་མ་སྣོད་དུ་རུང་བ་ཞིག་རྒྱུད་སྣོད་དུ་རུང་ཟེར་ན་དཔེར་ན་ཀོ་རེ་ཞིག་ཡིན་ན་ང་དང་ཇ་འཐུང་ཅེས་སི་ཀོ་རེ་ཡིན་འགྲོ། ད་ཅི་ཡིན་ནའང་ཀོ་རེ་གོ་མ་ང་དང་སོག་པོ་ཡོད་ན་དེ་ན་ཁ་གྲངས་སུ་ཡང་འཐུང་བ་མ་ནོ་བ། ཀོ་རེ་བོ་དེ་ནི་ཅིག་གི་ཆུ་འཐུང་རུང་བའི་ཕི་ཡ་དེ་ནི་ཀོ་རེ་བོ་བཀྲུས་ཏེ་ལག་མོ་བཅོས་ཏེ་དེ་ནི་སྣོད་དང་ལྡན་པར་གྱུར་བཅུག་འདུག་ག། དེ་ན་ནང་བཞིན་ང་དང་མི་ཀུན་ཡིན་ད་ང་དང་མིའི་སྡིག་སྒྲིབ་སྡིག་ཅན་ཡིན་ནོ་བ། ཡིན་ན་ཡང་དེ་ནི་ཅིག་གི་དག་ས་ཁྲུས་ཆུ་དང་ཡིག་བརྒྱ་བཏོན་པ་དེ་གི་ཡིད་ཆེས་བཅོས་སེ་ད་ངའི་ཡིག་བརྒྱ་འདོན་མཁན་དང་ཁྲུས་ཆུ་འཐུང་མཁན་དེ་གཉིས་ཀྱིས་དེ་ནི་ངའི་དེ་ནི་ཅིག་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་སྟེ་དེ་ནི་མ་ནི་ལག་མོ་སོང་སྟེ་རེད་བ། དེ་ནི་སངས་རྒྱས་དེ་ནི་གུ་རུ་ཡིད་བཞིན་གྱི་ནོར་བུའི་ཞིང་ཁམས་མེད་ན་སྐུ་གསུང་ཐུགས་ཀྱི་དེ་ནི་ཅིག་གི་བྱིན་རླབས་གནས་སྐབས་དང་མཐར་ཐུག་གི་དངོས་གྲུབ་ཞུ་ཡིན་ཅིག་ན་ཡོད་བསམ་དགོས་ས་ནོ། ད་དག་ས་གོང་དུ་ད་དངོས་སུ་ང་དང་མྱོང་རྒྱུ་མ་བྱུང་ན་ཡང་འཐུངས་པིན་བསམ་དགོས་ས་ནོ། འོ་དེ་དག་ས་དེ་གི་དེ་སོང་ང་། ད་དེ་ནས་ད་བགེགས་བསྐྲད་པར་བྱེད་པ། ད་མ་གཏོགས་ད་ཅིག་རེ་རེ་ན་རེ་རེ་བཤད་དགོས་ཤེས་མི་རུག་པ་ཡིན་ནའང་ད་ཨོན་ལའིན་ནས་ཐོག་ལ་སྐྱོད་པ་སང་ཙ་པིག་རིག་ཡང་བཤད་ད་མ་ནི་ཕོ་ནས་དེ་ནི་སྒོམ་ཚུལ་ཅིག་ཙ་པིག་ཞིག་འདུག་བ། ད་དེ་ནས་བགེགས་བསྐྲད་བཅོ་ས་ནི་ད་དབང་གི་བྱ་བ་ལ་དེ་ནི་དབང་གི་ད་ཅིག་སྤྱི་དང་ང་དང་ད་ཆོས་ཕྱོགས་ཀྱི་བྱ་བ་ཅི་དང་ཅི་བཅོ་ན་ཡང་མ་ནི་བར་ཆད་གནོད་པ་དེ་ནི་ཅིག་གི་བར་ཆད་ལ་སོགས་པ་མང་པོ་ཡོང་བ་ནོ། སོང་པ་སང་ད་མདོར་ན་དེ་ཚང་མ་མི་ཡོང་ཅེས་སི་ཕི་ཡ་བགེགས་བསྐྲད་དེ་མ་དེ་ནི་ཅིག་གི་ད་གཙོ་བོ་དེ་ལ་ད་ཅིག་གི་བགེགས་བསྐྲད་དང་མི་བསྐྲད་ཟེར་ཅེས་པོ་གཙོ་བོ་རང་གི་རྒྱུད་ཀྱི་དེ་ནི་ཉེས་པ་ཉོན་མོངས་དུག་གསུམ་གྱི་ད་འདྲེ། འདོད་ཆགས་ཀྱི་འདྲེ། ཞེ་སྡང་གི་འདྲེ། ང་རྒྱལ་གྱི་འདྲེ། ང་དང་སེམས་མེད་ན་མཉམ་པོ་ཡོད་དེ་ཅིག་ན་ཡིན་ནོ། ད་དེའི་འདྲེ་ཚང་མ་དེ་བཏུལ་དགོས་ས་ནོ། མེད་མཁན་བཅོ་དགོས་ས་ནོ། ད་ཅིག་གི་ཕྱིའི་འདྲེ་ཙོགས་ཤིག་རེད། ད་ང་དང་དངོས་སུ་གི་འདྲེ་ཞིག་ཡོད་ད་ནི་ཁོ་དཔེ་རིགས་སོ་སོ་གཙོ་བོ་དེ་ནང་གི་སེམས་ནང་གི་འདྲེ་རོ། འོ་ད་དེ་ཀུན་དེ་ནི་ཅིག་གི་ཉོན་མོངས་དུག་གསུམ་ཀུན་དེ་ནི་ཅིག་གི་ཕར་བགེགས་དེ་ནི་ཅིག་གི་བསྐྲད་བཏང་གི་སྙམ་པའི་བསམ་པ་ཞིག་དང་མཉམ་པོ་དེ་ནི་ག་ནི་ང་དང་བགེགས་བསྐྲད་བཅོ་ནོ། གཏོར་མ་འཕང་ནོ་རོ། དེ་ཟེར་ནོ་དེ་ཟུག་ཞིག་ང་དང་ཅི་ཟེར་ཞེ་ན་ད་དབང་ཞུ་བ་པོ་ཀུན་ནི་དེ་ཟུག་ཞིག་བསམ་ཅེས་ཞིག་རེད་བ། རང་ཉིད་ཀྱི་དབང་ཆེན་རྟ་མགྲིན་འབར་བའི་ཉམས་དང་ལྡན་པའི་སྐུ་རུ་གྱུར། ཨོཾ་ཧྲཱིཿ་པདྨ་དྷཱུ་ཏྲི་བཛྲ་ཀྲོ་དྷ་ཡ་དྲི་བ་ཧོ་ལོ་ཧོ་ལོ་ཧཱུྃ་བྷེ་རམ་ཡམ་ཁམ། བགེགས་གཏོར་དམིགས་མེད་སྟོང་པའི་ངང་ཉིད་ལ། རིན་ཆེན་སྣོད་དུ་བདུད་རྩིའི་རྒྱ་མཚོ་གྱུར། བསྲེག་བྱར་གཏོར་མ་རམ་ཡམ་ཁམས་གསུམ། ཨོཾ་ཧཱུྃ་གི་འདོད་ཡོན་དཔག་མེད་གྱུར། དེང་འདིར་དཀྱིལ་འཁོར་མཆོད་པའི་འབྱུང་པོ་ཀུན། གནས་འདིར་མ་འདུག་གཏོར་མའི་ཚེམས་ཀྱིས་ལ། རང་རང་སོ་སོའི་གནས་སུ་ཕྱིར་དེངས་ཤིག། གལ་ཏེ་མི་འགྲོ་བར་ཆད་བྱེད་པ་ན། ང་ཉིད་དབང་ཆེན་པདྨ་བདག་གིས་འཚིར། ཁམས་གསུམ་སྲིད་གསུམ་ཀུན་ཀྱང་འདར་ཞིང་དངངས། གདོན་གྱི་འབྱུང་པོ་མ་ལུས་རྡུལ་དུ་རློག། ཨོཾ་ཧྲཱིཿ་པདྨ་དྷཱུ་ཏྲི་བཛྲ་ཀྲོ་དྷ་ཡ་དྲི་བ་ལོ་ལོ་ཧཱུྃ་བྷེ། གནོད་བྱེད་སརྦ་ཤིདྡྷི་མ་ཧེ་ནན་ཟློག་ཅིག། སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཧཱུྃ་མ་ནི་བྷ་ག་ཝ་ནི་བྷ་ཛམ། སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཧཱུྃ་མ་ནི་བྷ་ག་ཝ་ནི་བྷ་ཛ་ར་ཛམ། སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་ཧཱུྃ་མ་ནི་ཧཱུྃ་བྷ་ག་ཝ་ནི་བྷ་ཛ་ར་ཛམ། སུམྦྷ་ནི་སུམྦྷ་ནི་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་བྷེ། ཨོཾ་གི་ར་ཎ་བྷ་ཡ་གི་ར་ཎ་བྷ་ཡ་བདག་ཉིད་འགྱུར་མེད་ཡེ་ནས་རྡོ་རྗེའི་སྐུ། ཕྱི་ནང་སྣོད་བཅུད་གཞལ་ཡས་རྒྱན་དྲུག་ལྔ། ཕྱོགས་དང་ཕྱོགས་མཚམས་མེ་དབུས་ཚུན་ཆད། རྡོ་རྗེའི་ས་གཞི། རཀྵ་ཧཱུྃ། བཛྲ་རཀྵ་རཀྵ་ཧཱུྃ། ཡ་ད་འདི་གི་དེ་ནི་ང་དང་བགེགས་བསྐྲད་པའི་དེ་ནི་ད་ཆོ་ག་ཟེར་ནང་རེད། ད་དེ་ཚར་དེ་ནོ། དེ་ནི་ང་དང་ད་དབང་བཤད། དབང་གི་བྱུང་ཚུལ་བྱུང་རིམ་དེ་ཟུག་ཞིག་གི་ད་ང་དང་ཡི་ག་ནི་བྲིས་ཏེ་ཡོད་ཀྱག་སོང་པ་སང་དེའི་ང་དང་ཉི་མ་སི་ལིན་ཆེན་སོང་པ་སང་ང་དང་དེའི་ཉན་ནང་འགྲིག་རེད་བ། ད་ལམ་ཀ་རྫོགས་པ་ཆེན་པོའི་ཡང་ཟབ་དཀོན་མཆོག་སྤྱི་འདུས་ལས་ཚེ་སྒྲུབ་ལྕགས་ཀྱི་རི་བོ་དབང་བསྐུར་བར་ཡིན་པས་ཆེ་ཞིང་ཁུངས་བཙུན་པར་བྱ་བའི་ཕྱིར་ལོ་རྒྱུས་ཞུས་ན། བཅོམ་ལྡན་འདས་ཚེ་དཔག་མེད་ཀྱི་སྤྲུལ་པ་སློབ་དཔོན་པདྨ་དེ་ཉིད་རྒྱ་གར་ཤར་ཕྱོགས་དྲག་པོ་མ་ར་ཏི་ཀའི་གནས་སུ་ཚེ་ཡི་རིག་འཛིན་གྲུབ་པའི་མགོན་པོ་ཚེ་དཔག་མེད་དངོས་སུ་བྱོན་ནས་ཚེ་ཡི་རྒྱུད་དང་སྒྲུབ་ཐབས་བྱེ་བ་ཕྲག་གཅིག་གནང་ནས་འཆི་མེད་ཚེ་ཡི་རིག་འཛིན་ཐོབ་པ་སྐྱེ་འཆི་མེད་པ་རྡོ་རྗེའི་སྐུར་གྲུབ་སྟེ་མཚན་ཡང་ཨོ་རྒྱན་ཚེ་དཔག་མེད་ཞེས་བྱ་བ་དེས་ཚེ་སྒྲུབ་ཟབ་མོ་རྣམས་རྒྱལ་པོ་གཙུག་ལག་འཛིན་གྱི་བུ་མོ་མན་དཱ་ར་བ་ལ་གནང་ནས། ཚེ་ཡི་དངོས་གྲུབ་ཐོབ་པས་མ་གཅིག་གྲུབ་པའི་རྒྱལ་མོ་ཞེས་བྱ་བ་ཨོ་རྒྱན་རིན་པོ་ཆེ་བོད་དུ་བྱོན་ནས་དགེ་སློང་ནམ་མཁའི་སྙིང་པོ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་འཕྲུལ་ཞལ་སྐར་ཚོགས་དང་ཨོ་རྒྱན་མཚོ་རྒྱལ་ཞབས་ལ་སོགས་པ་གནང་ནས་གྲུབ་ཐོབ་སྐུ་ཚེ་གྲུབ་པའི་སྐུ་ཚེ་མཐར་ཕྱིན་ཅིང་བཀའ་ཆོས་སྒྲུབ། མ་འོངས་སླར་མ་འོངས་སྙིགས་མའི་སེམས་ཅན་གྱི་དོན་དུ་གཏེར་དུ་སྦས་ནས་མྱང་པའི་བསྟན་འཛིན་བཟང་པོའི་སྤྲུལ་པ་རིག་འཛིན་ལས་འཕྲོ་གླིང་པའི་གཏེར་ནས་སྤྱན་དྲངས་པ་འདིར་ཡང་ཁ་བ་ཅན་དུ་ཚེ་སྒྲུབ་500་ཙམ་ཞིག་སྦས་པའི་ནང་ནས་དེའི་སྙིང་པོ་གཅིག་དྲིལ་ལྟ་བུར་ཡིན་ཅིང་བྱིན་རླབས་ཆེ་བ་འདི་ཉིད་རིག་འཛིན་ཆེན་པོ། དེ་ནི་གྲུབ་མཆོག་མི་ཕམ་བློ་གྲོས་མཚུངས་མེད་བཟང་པོ་རྡོ་རྗེ་ཡོངས་འཛིན་ཀུན་དགའ་ལྷུན་གྲུབ་མི་ཕམ་ཆོས་ཀྱི་དབང་ཕྱུག་ངག་དབང་ཀུན་དགའ་བསྟན་འཛིན། མི་ཕམ་ངག་དབང་མཐར་ཕྱིན་ཁྱབ་བདག་འཇམ་དཔལ་དཔའ་བོ་དྲིན་མཆོག་ངག་དབང་རྣམ་རོལ་མཐུ་ཆེན་འཇམ་དཔལ་རྡོ་རྗེ། ཀུན་མཁྱེན་སྒྲུབ་བརྒྱུད་ཉི་མ་འཇམ་དཔལ་ཡེ་ཤེས་གྲུབ་པ་བཤད་སྒྲུབ་ཆོས་ཀྱི་སྙིང་རྗེ་ངག་དབང་མི་ཕམ་བསྟན་པའི་ཉི་མ་མཐུ་སྟོབས་ཆོས་ཀྱི་རྒྱ་མཚོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་བདག་ཉིད་དཔལ་ལྡན་ངག་དབང་འཇིགས་མེད་མི་འགྱུར་དབང་གི་རྡོ་རྗེ་ཕྲིན་ལས་ཀུན་ཁྱབ་དཔལ་བཟང་པོའི་དམ་པ། བདག་གི་བཀའ་དྲིན་ལས་བྱུང་བའི་དབང་བསྐུར་ཟབ་མོ་ཐོབ་པར། དབང་བསྐུར་ཟབ་མོ་ཞུ་བའི་ཐོག་མར་སྐྱབས་སུ་འགྲོ་བ་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གལ་ཆེ་བས་དུས་འདི་ནས་བཟུང་སྟེ་ཁ་ཙམ་མིན་པར་སྙིང་ཁོང་རུས་པའི་གཏིང་ནས་དཀོན་མཆོག་སྤྱི་འདུས་ཀྱི་ངོ་བོ་པདྨ་འོད་འབར་ལ་སྐྱབས་སུ་འགྲོ་བ་སེམས་ཅན་གྱི་དོན་དུ། གུ་རུ་པདྨ་འབྱུང་གནས་ཀྱི་གོ་འཕང་དམ་པ་རྩེ་གཅིག་ལ་ཐོབ་པར་བྱ་སྙམ་པའི་སྒོ་ནས་སྐྱབས་སུ་འགྲོ་བ་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། ད་ཚང་མས་རྗེས་ཟློས་ཞུ་ཅེས་ཟེར་ནོ། ད་རྗེས་ཟློས་པོས་ད་དམིགས་རིམ་པོ་ཙོགས་ཤིག་ང་ལ་ཞུས་བཏང་མ་རེད་བ། ང་ད་སྐྱབས་འགྲོ། དེ་ནས་སྡོམ་པ་ཞུ་ཅེས་ཟེར་ནོ་མ་གཏོགས་ང་ད་སྐྱབས་འགྲོའི་སྡོམ་པ་ཡོད་དེ་འཇིག་ན་ཡིན་ནོ་བ། ཚང་མ་ཡོད་ནོ། ང་ད་སོང་པ་སང་ད་དག་སའི་དབང་གི་ཚུལ་ཙམ་ཞིག་ལ་ད་སྐྱབས་འགྲོའི་སྡོམ་པ་ཞུ་ཡིན་སྙམ་པའི་བསམ་པ་དམིགས་པ་དེ་ན་ཅོ་ནང་འགྲིག་ག་རེད། ཨོཾ་ཨཱཿཧཱུྃ། སྐྱབས་གནས་དམ་པ་རྣམས་ལ་སྐྱབས་སུ་མཆི། རྒྱུད་དྲུག་འཁོར་བར་འཁྱམས་པའི་ཕ་མ་རྣམས། བཟོད་མེད་གདུང་བས་སངས་རྒྱས་ཐོབ་བྱའི་ཕྱིར། ཀུན་ཀྱང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ཨོཾ་ཨཱཿཧཱུྃ། སྐྱབས་གནས་དམ་པ་རྣམས་ལ་སྐྱབས་སུ་མཆི། རྒྱུད་དྲུག་འཁོར་བར་འཁྱམས་པའི་ཕ་མ་རྣམས། བཟོད་མེད་གདུང་བས་སངས་རྒྱས་ཐོབ་བྱའི་ཕྱིར། ཀུན་ཀྱང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ཨོཾ་ཨཱཿཧཱུྃ། སྐྱབས་གནས་དམ་པ་རྣམས་ལ་སྐྱབས་སུ་མཆི། རྒྱུད་དྲུག་འཁོར་བར་འཁྱམས་པའི་ཕ་མ་རྣམས། བཟོད་མེད་གདུང་བས་སངས་རྒྱས་ཐོབ་བྱའི་ཕྱིར། ཀུན་ཀྱང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། དག་ས་ད་རྗེས་ཟློས་དེ་ན་འདུག་ག། སྐྱབས་འགྲོའང་འདུག། སེམས་བསྐྱེད་དང་གཉིས་ཀ་མཉམ་པོ་འདུག་ག། སོང་པ་སང་ང་དང་ད་སྐྱབས་གནས་སུ་ད་སྐྱབས་འགྲོ་སའི་ཡུལ་ད་སྤྱིར་མ་ཚང་མ་བཞུགས་ས་ནོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ཡིན་ནོ། དེ་ཀུན་ལ་དེ་ནི་གཅིག་གི་ལུས་ངག་ཡིད་གསུམ་གྱི་དེ་ནི་བཅོས་མ་མ་ཡིན་པའི་གི་དེ་ནི་གུས་ཕྱག་ཕྱག་སྔོན་དུ་བཏང་ནས་ད་སྐྱབས་སུ་མཆི་ཟེར་ཏེ་ནོ་ག། དེ་ནི་ད་སྐྱབས་སུ་འགྲོ་དགོས་ཤེས་པོའི་རྒྱུ་མཚན་པོ་ཅི་ཞིག་ཡོད་དེ་ནོ་ཟེར་ན། རྒྱུད་དྲུག་འཁོར་བར་འཁྱམས་པའི་ཕ་མ་རྣམས་གསུངས་ཏེ་འདུག་ག། ང་དང་ད་སྐྱེ་བ་འཁོར་བ་ཐོག་མ་མེད་པ་ནས་ད་བར་དུ་དེ་ནི་ང་དང་ད་སེམས་ཅན་མང་པོ་ཞིག་ད་དེ་ནི་གཅིག་གི་རང་གི་ཕ་མ་རེད་རེད་བ། དེ་ཀུན་དེ་ནི་གཅིག་གི་ང་དང་ཕ་མ་ཡིན་ནོ། ང་དང་སྐྱེ་བ་མང་པོ་ཞིག་ལེན་ཚར་ཏེ་ནོ། སྐྱེ་བ་ལེན་ཚད་དེ་ལ་ཕ་མ་རེ་རེ་ཡོད་དེ་ནོ། དེའི་ཕ་མ་ཚང་མ་ང་དང་དྲིན་ཆེན་ཤ་སྟག་ཡིན་ནོ། སོང་པ་སང་དེ་ཀུན་དེ་ནི་ཁམས་གསུམ་འཁོར་བའི་དེ་ནི་གཅིག་གི་གནས་སའི་ནང་སྡུག་བསྔལ་རྣམ་པ་སྣ་ཚོགས་ཤིག་མྱོང་ཡིན་ཅིག་ནང་འདུག། སོང་པ་སང་དེ་ཀུན་སྡུག་བསྔལ་ལས་ད་དམྱལ་བ་ལ་ཡོད་ན་དམྱལ་བའི་སྡུག་བསྔལ་ལས་ཐར་བར་ཤོག་བསམ་ཅེས། ཡི་དྭགས་ལ་ཡོད་ན་ཡི་དྭགས་ཀྱི་སྡུག་བསྔལ་ལས་ཐར་བར་ཤོག་བསམ་ཅེས། དུད་འགྲོ་ཞིག་ལ་སྐྱེས་ཟེར་ཡོད་ན་དུད་འགྲོའི་སྡུག་བསྔལ་གྱི་གནས་ལས་ཐར་བར་ཤོག་བསམ་ཅེས། ད་གང་ལྟར་རིགས་དྲུག་གི་སྡུག་བསྔལ་ཅི་དང་ཅི་ཞིག་ཡོད་ན་ཡང་ད་དེ་སྡུག་བསྔལ་རྣམ་པ་སྣ་ཚོགས་བཟོད་དུ་མེད་པའི་གི་སྡུག་བསྔལ་མྱོང་ཅིང་ཡོད་དེ་ནོ་བ། ངན་སོང་གསུམ་ནས་ན་ལྷག་པར་དུ་རེད་བ། སོང་པ་སང་དེ་ཀུན་དེ་ནི་སེམས་ཅན་དེ་དག་ཐམས་ཅད་དེ་ནི་བྱང་ཆུབ་ཀྱི་སེམས་དེ་ནི་རྒྱུད་ལ་སྐྱེ་བར་ཤོག་བསམ་སྟེ་བསམ་པ་ང་དང་དེ་ཟུག་ཞིག་ད་སྐྱབས་འགྲོ་བ་སོང་སེམས་བསྐྱེད་དང་། ད་སེམས་བསྐྱེད་ཟེར་ན་ང་དང་སེམས་ཅན་གཞན་གྱི་དོན་ལ་བསམ་སྟེ་ང་དང་ཆོས་སྒྲུབ་བྱེད་ཞིག་ཡིན་ནོ་བ། འོ་སེམས་ཅན་གཞན་དེ་ནི་ཅིག་གི་སྡུག་བསྔལ་ལས་བྲལ་བར་འདོད་པའི་གི་བསམ་པ་ཞིག་ཡོད་ན་བྱང་ཆུབ་ཀྱི་སེམས་དེ་ན་ཡང་དེ་སང་ལྷག་པ་ཞིག་བྱང་ཆུབ་ཀྱི་སེམས་ཅིག་མེད་འགྲོ་བསམ་འདུག་རེད་བ། སེམས་ཅན་གཞན་རང་འདོད་མ་ནི་མེད་མཁན་ནི་སེམས་ཅན་གཞན་སྡུག་བསྔལ་ལས་བྲལ་ཅེས་སི་ཕི་ཡ། དེ་རིང་ངས་དེ་ནས་ད་བསང་དུ་དཔལ་གྱི་རི་བོའི་ཞིང་ཁམས་མི་ནང་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་མདུན་ནས་དེ་ནས་ཚེ་ཡི་དབང་དེ་ནས་ཅིག་ད་གནས་སྐབས་དང་མཐར་ཐུག་གི་དངོས་གྲུབ་ཀུན་ཞུ་ཡིན་ཅིག་ནང་ཡོད་བསམ་ཅེས། དེ་ཕྱིན་གནས་སྐབས་དང་མཐར་ཐུག་གི་དངོས་གྲུབ་ཐམས་ཅད་དངོས་གྲུབ་ཀུན་དེ་ནི་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་བསམ་སྟེ་བསམ་པ་འོ་དེ་ཟུག་ཞིག་སྐྱེ་དགོས་ས་ནོ་ག། སྐྱབས་ཡུལ་པོ་དེ་ནི་དག་སའི་སྐབས་སུ་ད་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་དེ་ནི་གཅིག་གི་དེ་ནི་སེམས་བསྐྱེད་པོ་སེམས་སྐྱེ་སའི་ཡུལ་པོ་དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ལ་སྐྱེ་སའི་བསམ་པ་འོ་དེ་ཟུག་ཞིག་མཛད་ན་རེད་བ། མ་འོངས་ཆོས་རྣམས་ཐམས་ཅད་སྒོ་གསུམ་རང་བཞིན་ལ། གཉིས་མེད་ཀློང་ཡངས་ཆེན་པོར་ཕྱག་འཚལ་ལོ། མ་བཅོས་མཐའ་བྲལ་མཉམ་པ་ཉིད་ཀྱི་ཆོས། རང་སེམས་སངས་རྒྱས་མ་རྟོགས་མཐོལ་ལོ་བཤགས། གནས་ལུགས་རང་རིག་ངང་དུ་ཡི་རང་ངོ་། འཛིན་མེད་ཁྱབ་བརྡལ་རོལ་པའི་ཆོས་འཁོར་བསྐོར། འཁོར་འདས་དབྱེར་མེད་བཞུགས་པར་གསོལ་བ་འདེབས། ཆོས་དབྱིངས་ལྷུན་གྲུབ་ཆེན་པོར་བསྔོ་བ། ཟུང་འཇུག་ཀུན་ཀྱང་བདེ་ཆེན་མཆོག་ཐོབ་ཤོག། སླར་ཡང་དབང་གི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ཡང་རྗེས་ཟློས་བཅོ་སའི་ཚང་མས་རི་པིཊ་བཅོ་སའི་རི་པིཊ་རེད་འདུག་ག། འོ་དེ་རེད། ཨེ་མ་ཧོ། དཀོན་མཆོག་སྤྱི་འདུས་བླ་མ་ནི། རིགས་རྣམས་ཀུན་བདག་ཆེ་བའི་མཆོག། དཔའ་བོ་ཆེན་པོས་རྗེས་སུ་བཟུང་། དབང་གིས་སྨིན་གྲོལ་དངོས་གྲུབ་སྩོལ། ཨེ་མ་ཧོ། དཀོན་མཆོག་སྤྱི་འདུས་བླ་མ་ནི། རིགས་རྣམས་ཀུན་བདག་ཆེ་བའི་མཆོག། དཔའ་བོ་ཆེན་པོས་རྗེས་སུ་བཟུང་། དབང་གིས་སྨིན་གྲོལ་དངོས་གྲུབ་སྩོལ། ཨེ་མ་ཧོ། དཀོན་མཆོག་སྤྱི་འདུས་བླ་མ་ནི། རིགས་རྣམས་ཀུན་བདག་ཆེ་བའི་མཆོག། དཔའ་བོ་ཆེན་པོས་རྗེས་སུ་བཟུང་། དབང་གིས་སྨིན་གྲོལ་དངོས་གྲུབ་སྩོལ། འོ་ཡ། ད་དག་ས་རྗེས་ཟློས་དེ་གིས་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་ལ་ང་དང་གསོལ་བ་བཏབ་སྟེ། དེ་ནས་རང་གཞན་སེམས་ཅན་ཐམས་ཅད་ད་སེམས་ཅན་གཞན་བསམ་དགོས་པ་རེད་བ། ང་དང་ཐེག་ཆེན་བྱང་ཆུབ་སེམས་སྐྱེས་མཁན་ནི་གང་ཟག་ཡིན་ནོ། གཞན་དོན་སྒྲུབ་མཁན་ཡིན་ནོ། སོང་པ་སང་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་མདུན་ནས་དེ་ནི་སྐུ་གསུང་ཐུགས་ཀྱི་དེ་ནི་ཅིག་གི་བྱིན་རླབས་དབང་དེ་ཀུན་དངོས་གྲུབ་ད་ཅིག་གི་ཚེ་འདི་ལ་དངོས་གྲུབ། སྐྱེ་བ་ཕྱི་མའི་དངོས་གྲུབ། ད་དེ་ཀུན་དེ་ནི་ཚང་མ་ཐོབ་པར་ཤོག་ཟེར་ཏེ་ང་དང་གསོལ་བ་བཏབ་སྟེ་ནོ། དེ་ལྟར་ཡིན་དུས་ཧེ་རུ་ཀའི་དཀྱིལ་འཁོར་དུ་གཞུག་ཅིང་སྨིན་པར་བྱ། བླ་མའི་ཡང་གསང་བྱིན་རླབས་ཏེ། གནས་སྐབས་འདི་ཡི་ཕྱི་རོལ་དུ། ཟླ་མེད་པ་བླ་མ་མི་རུང་། དེ་ཕྱིར་སྙིང་ནས་གྲོགས་པོར་བྱོན། བཛྲ་རཀྵ་སི་ཧཱུྃ། ས་མ་ཡ་ཨི་ཏ་དེ་ན་ར་ཀེ་ནེ། དེ་ནས་ལྷ་བསྐྱེད་ཅིང་བྱིན་འབེབས་པའི་དོན་དུ་དམིགས་པ་འདི་བཞིན་དུ་མཛོད། བཛྲ་ཨ་མི་ཏ་ཀུཎྜ་ལི་ཨ་ན་ཧ་ན་ཧཱུྃ་བེ་ཨོཾ། སུ་བྷ་ཝ་ཤུདྡྷ་སརྦ་དྷརྨ། སུ་བྷ་ཝ་ཤུདྡྷ། སུ་བྷ་ཝ་ཤུདྡྷ་སརྦ་དྷརྨ། སུ་བྷ་ཝ་ཤུདྡྷོ་ཧཱུྃ། འདི་ལྟར་སྣང་སྲིད་སྙིགས་དུས་ཆོས་རྣམས་ཀུན། ཡེ་ནས་སྟོང་ཞིང་ནམ་མཁའ་ལྟ་བུ་ལ། གཟུང་འཛིན་སྤང་བླང་བྱ་བྱེད་མཐའ་ལས། པདྨ་སམ་བྷ་ད་ནི་དེ་ལྟར་མ། དྷརྨ་ཏ་ཏུ་སུ་བྷ་ཝ་ཧཱུྃ་ཧྲཱིཿ། རྒྱུ་ཉིད་ཐ་མལ་རང་སེམས་གཟུགས་མེད་དེ། དཀོན་མཆོག་སྤྱི་འདུས། པདྨ་འོད་འབར་ཁུ་བ་དཀར་སེར་དང་། མཛེས་འཛུམ་རྒྱན་གྱིས་སྤྲས། རྡོ་རྗེ་ཐོད་པ་ཚེ་བུམ་རིན་ཆེན་བརྒྱན། བེ་ཤ་གུ་ཏའི་ཁ་ཊྭཱཾ་ཡོངས་ནི། སྤོས་ཀྱི་ཆོས་གོས་གསང་བ་བེར་ཤམ་ཅན། མཚན་དཔེ་རབ་རྒྱས་འོད་ཀྱི་དཀྱིལ་འཁོར་མཛེས། མཉམ་ཉིད་བདེ་ཆེན་རྒྱལ་བའི་སྐྱིལ་ཀྲུང་བཞུགས། འོད་ཀྱི་ལུས་ལ་ཡེ་ཤེས་སྙིང་པོ། གསལ་སྟོང་ཐུགས་རྗེའི་འོད་ཟེར་ཀུན་ལ་ཉོན་མོངས་མཁའ་འགྲོའི་བྱ་བྲལ་རྣམ་མང་དྲེགས་པའི་ཡུལ། སྐུ་ཡི་སྤྲུལ་པས་ཞིང་ཁམས་ཡོངས་ལ་ཁྱབ། ནམ་མཁའི་ལུས་ཅན་གར་ཡང་ཐོགས་པ་མེད། བདེ་གཤེགས་ཀུན་གྱི་དགོས་པ་ཀུན་ལ། ཀུན་ཀྱང་རྒྱལ་བའི་དཀྱིལ་འཁོར་བཟང་དེ་ལ། བགེགས་དང་བར་ཆད་ཞི་ཞིང་མིང་ཡང་མེད། སྣང་སྟོང་སྒྱུ་མ་ཙམ་དུ་གསལ་བར་བསྐྱེད། དེ་ལྟར་དུ་གསལ་བའི་སྤྱི་བོར་ཨོཾ། མགྲིན་པར་ཨཱཿ། ཐུགས་ཀར་ཧཱུྃ། དེ་ལས་འོད་ཟེར་འཕྲོས་པས་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་གཞལ་ཡས་ནས་ཨོ་རྒྱན་གྱི་གུ་རུ་པདྨ་འབྱུང་གནས་ལ་འཁོར་རྒྱལ་བ་རབ་འབྱམས་ཀྱིས་བསྐོར་བ་གཏེར་གྱི་སྒོང་བུ་ཁ་བྱེ་བ་ལྟར། དཔག་ཏུ་མེད་པ་སྤྱན་དྲངས། ད་སྤྱན་འདྲེན། ད་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ། དེ་ནས་ཟངས་མདོག་དཔལ་གྱི་རི་བོའི་ཞིང་ཁམས་ལ་བཞུགས་ཏེ་ཡོད་མཁན་པོ་དངོས་སུ་དག་ས་ང་དང་དབང་ཞུ་སའི། དེ་ནས་ད་དཀྱིལ་འཁོར་རེ་ནང་རེད། དེ་རང་གི་ད་ཁང་པའི་ནང་བསམ་ན་རེད་རོ། དག་ས་རང་གི་ཁང་པའི་ནང་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་དངོས་སུ་ གདན་འདྲེན་ཞུ་ཡི་སྤྱན་འདྲེན་གྱི་ངོ་ཡོད་བསམ་ཅི་ཞིག་རེད། སྔོན་གྱི་རྒྱལ་པོའི་དང་པོ་ལ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་ཀྱི། པདྨ་འབྱུང་གནས་ཞེས་སུ་གྲགས། བར་དུ་མཁའ་འགྲོ་མང་པོས། ཁྱོད་ཀྱི་རྗེས་སུ་བདག་སྒྲུབ་ཀྱི་བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱོད་ཀྱི་རྗེས་སུ་བདག་སྒྲུབ་ཀྱི། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱོད་ཀྱི་རྗེས་སུ་བདག་སྒྲུབ་ཀྱི། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གནས་མཆོག་འདི་རུ་ཆེན་པོ་ལ། སྒྲུབ་མཆོག་བདག་ལ་དབང་བཞི་བསྐུར། བགེགས་དང་ལོག་འདྲེན་བར་ཆད་སོལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། མ་ཧཱ་བཛྲ་གུ་རུ་པདྨ་དྷཱུ་རི་ཛཿ། བཛྲ་ས་མ་ཡ་ཛཿ། སརྦ་སིདྡྷི་ཕ་ལ་ཧཱུྃ། ཏིཀྵ་བཛྲ་ཏིཀྵ་བཛྲ་ཏིཀྵ་བཛྲ་ཏིཀྵ་བཛྲ། ཏིཀྵ་བཛྲ་ཏིཀྵ་བཛྲ། སླར་ཡང་ཚེ་ཡི་དབང་བསྐུར་ཟབ་མོ་ཞུ་བའི་དོན་དུ། གསོལ་བ་གདབ་པ་འདི་ཡི་རྗེས་ཟློས་མཛོད། ཧྲཱིཿ་དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། འགྲོ་རྣམས་མ་ལུས་འགྲོ་བའི་དེད་དཔོན་མཆོག། ཨོ་རྒྱན་པདྨ་རིག་འཛིན་ཚེ་དཔག་མེད། བདག་གི་ལུས་ངག་ཡིད་གསུམ་བྱིན་རློབས་ལ། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ཧྲཱིཿ་དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། འགྲོ་རྣམས་མ་ལུས་འགྲོ་བའི་དེད་དཔོན་མཆོག། ཨོ་རྒྱན་པདྨ་རིག་འཛིན་ཚེ་དཔག་མེད། བདག་གི་ལུས་ངག་ཡིད་གསུམ་བྱིན་རློབས་ལ། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ཧྲཱིཿ་དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། འགྲོ་རྣམས་མ་ལུས་འགྲོ་བའི་དེད་དཔོན་མཆོག། ཨོ་རྒྱན་པདྨ་རིག་འཛིན་ཚེ་དཔག་མེད། བདག་གི་ལུས་ངག་ཡིད་གསུམ་བྱིན་རློབས་ལ། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ད་ང་དང་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་ང་དང་སྤྱན་འདྲེན་གདན་འདྲེན་ཞུས་ཟིན། ད་དེ་ལ་བརྟེན་ད་གསོལ་བ་སྨོན་ལམ་བཏབ་སྟེ་དངོས་གྲུབ་རེད་བ། གནས་སྐབས་ཀྱི་དངོས་གྲུབ་མཐར་ཐུག་གི་དངོས་གྲུབ་ཟེར་ར་ཚོགས། ད་དག་ས་ཡིན་ན་རྗེས་ཟློས་ལ་ནང་བ་ཀ་ནང་བཞིན་རེད། ལུས་ངག་ཡིད་གསུམ་ལ་དེ་ནི་གཅིག་གི་བྱིན་རླབས་སྩལ་རོགས་ཅེས་ཞུས་ཏེ་ནོ་བ། ལུས་ལ་བྱིན་རླབས། ངག་ལ་བྱིན་རླབས། ཡིད་ལ་བྱིན་རླབས། ད་བྱིན་རླབས་ཀུན་ང་དང་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་མདུན་ནས་དངོས་སུ་ཞུས་ཡིན་སྙམ་པའི་བསམ་པ་ཡིད་ཆེས་བརྟན་པོ་ཞིག་ཡོང་དགོས་ཟེར་ནོ་བ། ཡིད་ཆེས་བརྟན་པོ་ཞིག་མེད་ན་ད་ཅི་ཞིག་ཐོབ་པས་དེ་ཨོན་ལའིན་ནས་ག་ཡིན་ནོ་ཐོབ་པས་དེ་ཐོབ་པ་མེད་དེ་བསམ་པའི་རྣམ་རྟོག་ཞིག་དང་དེ་ནས་ཅིག་གི་ཐེ་ཚོམ་ཞིག་སྐྱེས་སོང་ན་ནི་མར་དོ་ནས་ཐོབ་ཅེས་མ་ནོ་བ། ཡིད་ཆེས་དང་ཐེ་ཚོམ་མ་ནི་མེད་པའི་ཐོག་ནས་མ་ནི་ཐག་ཆོད་དེ་མ་ནི་100%ནས་100%ཐོབ་པ་ནོ་བསམ་དགོས་ས་ནོ་བ། བླ་མ་གུ་རུ་ཡིད་བཞིན་གྱི་ནོར་བུས་ཁོ་རང་དངོས་སུ་གསུངས་ཏེ་མི་རུང་བ། ང་གསོལ་བ་སྨོན་ལམ་ཅིག་མ་བཏབ་ན་ནི་ཅི་ཤེས། མ་ནི་བཏབ་ན་ནི་དེའི་མདུན་ལ་མ་ནི་མངོན་སུམ་དུ་མ་ནི་ཡོངས་ཏེ་དེ་ནི་དངོས་གྲུབ་དང་བྱིན་རླབས་ཀུན་དེ་ནི་གཅིག་གི་ཏན་ཏན་དེ་ནི་ཁོང་གི་ས་ལ་ནོ་མོ་དེ་མོ་འདུག་ག་ང་དང་ཆོས་ཀུན་ནི་ནང་ཡོད་ཀྱག་བྲིས་ཏེ་ཡོད་ཀྱག་གསུངས་པ་སང་ང་དང་ཡིད་ཆེས་སི་སྤེ་ར་ཡིན་ནོ་ག་ང་དང་དད་པའི་སྤེ་ར་ཡིན་ནོ་ག་གསུངས་པ་སང་དེའི་དད་པ་ནང་ཡིད་ཆེས་ནང་མོས་གུས་ད་དེ་ཚང་མ་ཕུན་སུམ་ཚོགས་སོང་ན་ནི་ང་དང་བྱིན་རླབས་མི་འཇུག་ཅེས་ཁོ་ཀ་ནི་བྱིན་རླབས་ཀུན་མ་ནི་གཞན་ཆ་ས་པ་མི་རུང་བ་རང་གི་ལུས་ངག་ཡིད་གསུམ་ལ་མ་ནི་ཏན་ཏན་ཐོབ་ཅེས་ཡིན་ཅེས་འདུག་ག་རང་གི་ལུས་ངག་ཡིད་གསུམ་ལ་ཐོབ་པ་མ་ཚད་གཞན་སེམས་ཅན་གྱི་དོན་ལ་བསམ་སྟེ་ཞུ་ན་ཡང་སེམས་ཅན་ཚང་མ་དེ་ནི་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་གསུང་ཐུགས་ཀྱི་བྱིན་རླབས་པའང་འཇུག་ཅེས་ཡིན་ཅེས་འདུག་ག་གསུངས་པ་སང་ཡིད་ཆེས་དང་དད་པ་བརྟན་པོ་དགོས་ས་ནོ། ད་དེའི་སྟེང་ཀུན་ང་དང་ཚེ་འགུགས་ཅོ་ཅེས་ཟེར་ནོ། ད་དེ་ནི་ཚེ་འགུགས་དེ་ནང་ད་ང་དང་ཚེ་ལོངས་སྤྱོད་བསོད་ནམས་དབང་ཐང་རླུང་རྟ་ཟེར་སོགས་དེ་ཚང་མ་ང་དང་ཁུག་ཅེས་ཡོང་བཅུག་ཟེར་ཏེ་རེད་བ། ང་དང་དེ་ནི་ཚེ་འགུགས་ཅོ་ཅེས་ཟེར་ནོ། ནད་རིགས་404་དང་། རྐྱེན་ངན་21000་དང་། ཡེ་འབྲོག་360་དང་། བགེགས་རིགས་1080་སོགས། ཚེ་ཡི་བར་ཆད་མི་མཐུན་ཕྱོགས། ཐམས་ཅད་བྱང་ཞིང་དག་གྱུར་ཅིག་དེ་ནས་ཚེ་འགུགས་པའི་དོན་དུ་དམིགས་པ་འདི་བཞིན་དུ་མཛོད། བླ་མ་དང་མདུན་བསྐྱེད་ཀྱི་དཀྱིལ་འཁོར་ཁྱེད་རང་རྣམས་ལྷར་གསལ་བའི་འོད་ཟེར་སྤྲོ་བསྡུས། འོད་ཟེར་སྤྲོ་བསྡུས་ཕྱི་ནང་སྣོད་བཅུད་ཐམས་ཅད་ལྷ་སྔགས་སུ་གསལ་བའི་གཟི་བརྗིད་ཀྱིས་སངས་རྒྱས་བྱང་སེམས་རྩ་བ་གསུམ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱི་ ཚེ་ཡི་བྱིན་རླབས་འབྱུང་བའི་བཅུད་ཀྱི་དྭངས་མ་ཐམས་ཅད་དང་། དྲང་སྲོང་རིག་འཛིན་ཚེ་ལ་དབང་བ་རྣམས་ཀྱི་ཐུགས་རྗེའི་བྱིན་རླབས་སེམས་ཅན་བསོད་ནམས་ཀྱི་དཀར་པོ་དགེ་བའི་ལས་སྒྲུབ་ཅིང་དབང་བྱེད་པར་མཛད། གྲགས་པ་འཁོར་མང་བ་ཡོན་ཏན་ཆེ་བ་སྟོབས་དང་སྙན་གྲགས་ལྡན། གདུལ་བྱ་འཕྲིན་ལས་ཅན་རྣམས་ཀྱི་ཚེ་དང་བསོད་ནམས་ཐམས་ཅད་ཀྱི་གནས་རི་རྣམ་པར། གསེར་ཁ་དོག་བུམ་པའི་ནང་དུ་ཀི་ལི་ལི་འཁྱིལ་བར་གྱུར། ཡང་ཚེ་ཡི་བུམ་པ་གུ་རུ་པདྨ་འོད་འབར་དུ་གསལ་བའི་དཔྲལ་བར་འཁོར་ལོ་དཀར་པོ་ཨོཾ་གྱིས་མཚན་པ། མགྲིན་པར་པདྨ་དམར་པོ་ཨ་ཡིས་མཚན་པ། ཐུགས་ཀར་རྡོ་རྗེ་སྔོན་པོ་ཧཱུྃ་གིས་མཚན་པ། ལྟེ་བར་རིན་པོ་ཆེ་སེར་པོ་ས་ཡིས་མཚན་པ། གསང་གནས་སུ་རྒྱ་གྲམ་ཧ་ཡིས་མཚན་པ། འོད་ཟེར་ལྕགས་ཀྱུ་ཞགས་པ་ལྕགས་སྒྲོག་དྲིལ་བུ་བསྣམས་པ་དཔག་ཏུ་མེད་པ་འཕྲོས་པས་ཤར་ཕྱོགས་དྲི་ཟ། ལྷོ་ཕྱོགས་གཤིན་རྗེ། ནུབ་ཕྱོགས་ཀླུ་བདུད། བྱང་ཕྱོགས་གནོད་སྦྱིན། སྟེང་ཕྱོགས་ཚངས་པ་དང་རྒྱལ་ཆེན་འོད་ཆུང་དགའ་བོ་དང་འཇུག་པ་ལ་སོགས་པའི་ཚེ་དང་བསོད་ནམས་ཐམས་ཅད་ཁྱེད་རང་རྣམས་ཀྱི་ཚེ་སྲོག་ཆད་པ་ཡར་བ། གས་པ་ཉམས་པ། ཕྱི་ནང་གི་སྣོད་བཅུད་སྟོབས་བཅུའི་ཡོན་ཏན་ཐམས་ཅད་འོད་ཟེར་དཀར་ལ་རྩི་ཞིང་སྣུམ་ལ་འདྲིལ་བ་རྣམ་པར་བསྡུས་ཏེ་མདུན་བསྐྱེད་ཀྱི་ཚེ་བུམ་ནང་དང་ཚེ་རིལ་ཚེ་ཆང་སོགས་དང་ཁྱེད་རང་རྣམས་ཀྱི་སྤྱི་བོར་བཙུགས་ནས་ལུས་ལ་སིབ་སིབ་བསྟིམ་པས། འཆི་བ་མེད་པ་རྡོ་རྗེ་ཚེའི་དངོས་གྲུབ་ཐོབ་པའི་མོས་པར་གྱུར། དག་ས་ཡི་དཔེ་ཆའི་ནང་གསུང་མཁན་ཙོགས་ཤིག་རེད། ང་དང་རང་མི་ལ་སྤྱིར་བཏང་ད་ཞིག་གི་བསོད་ནམས་དེ་ནི་དབང་ཐང་རླུང་རྟ་ཀུན་ཡོད་དེ་ནོ་བ། དེ་ཀུན་ཡང་བར་བར་ལ་ཁོ་ཉམས་ཆག་ཀྱང་བ། ང་དང་ཉམས་ཆག་ནོ་རླུང་རྟ་ཆག་ས་ནི་ང་དང་དེ་ནི་ཅིག་གི་བར་ཆད་ཡོང་འདུག་བ། དེ་ན་ནང་བཞིན་དེ་ནི་ཅིག་གི་དབང་ཐང་ཀུན་ནང་ཉམས་ས་ནི་ང་དང་དེ་ནི་ཅིག་གི་མི་འགྲིག་པ་མང་པོ་ཞིག་ཡོང་འདུག་ག། སོང་པ་སང་ང་དང་དབང་ཞུ་ཐུབ་པ་ཡིན་ན་དགོས་པ་རྒྱུ་མཚན་ཅི་ཆགས་ཀྱག་ཟེར་ན། འོ་ད་དེ་ན་དེ་ནས་ཅིག་གི་དབང་ཐང་ཀུན་དེ་ནས་མ་ཉམས་པ་འདུག་ཅེས། རླུང་རྟ་ཀུན་དེ་ནས་ཅིག་གི་མ་རྒུད་པ་འདུག་ཅེས། དེ་ན་ནང་བཞིན་ལ་ཚེ་ལ་ཡང་ང་དང་སྤྱིར་བཏང་ད་ཁོ་ཚེ་ཙམ་ཞིག་ཡིན་ན་རང་རང་སོ་སོའི་ཚེ་ཅིག་གི་ཁོ་རང་ལས་ཀྱི་དབང་གིས་ཚེ་ཞིག་ཡོང་བ་ནོ་བ། སོང་པ་སང་དེ་མ་ཡིན་པའི་གི་ཡང་ང་དང་དུས་མ་ཡིན་པ་ལས་འཆི་བ་ཟེར་ཏེ་ང་དང་ད་ཅིག་གི་དེ་ཟུག་ཞིག་གི་ང་དང་མི་ཤི་མཁན་ཡོང་བ་ནོ་བ། ཀ་བོ་ང་དང་ཅིག་གི་གློ་བུར་རྐྱེན་ངན་གྱི་དེ་ནི་ག་རི་ང་དང་རྒྱབ་སྟེ་ཤི་བ་ཙོགས། ད་དེ་ནི་ཅིག་གི་ཡང་རྐྱེན་ངན་མི་འདྲ་མི་འདྲ་སོགས་པོ་སོང་སྟེ་ཡང་ཤི་མཁན་ཅིག་ཡོང་འདུག་པ། ད་དེ་ཀུན་ཡང་ཅིག་གི་ཚེ་མ་རྫོགས་སང་སྔ་ལ་དེ་ནི་ཅིག་གི་ཤི་སོང་སྟེ་ནོ་བ། སོང་པ་སང་ད་དེའི་གནོད་པ་ཀུན་ཐམས་ཅད་མི་ཡོང་ཅེས་སི་ཕི་ཡང་ང་དང་དབང་པོ་ཡང་ནས་ཡང་ཞུ་དགོས་ཤེས་དེའུ་ཞུ་དེ་ནོ་བ། ང་དང་སོང་པ་སང་ང་དང་དབང་པོ་ཞུ་ཡིན་འདུག་སོང་ན་དེ་ནི་དེ་གི་ང་དང་དབང་ཐང་མི་ཉམས་ཅེས། རླུང་རྟ་དེ་ནི་ཅིག་གི་མི་རྒུད་ཅེས། དེ་ན་ནང་བཞིན་ཚེའི་བར་ཆད་མི་ཡོང་ཅེས། ད་དེ་ཀུན་ལ་ང་དང་ཕན་ཐོགས་ཡོང་བ་ནོ་བ། སོང་པ་སང་ང་དང་ཡིད་ཆེས་ཆོག་གོ་སོང་། དག་ས་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་དངོས་སུ་བཞུགས་ཏེ་ཡོད་དེ། ང་དེ་ནས་ཅིག་གི་ཚེ་ཡི་བྱིན་རླབས། དེ་ནས་ཅིག་གི་དབང་གི་བྱིན་རླབས། དེ་ནས་རླུང་རྟའི་བྱིན་རླབས། དེ་ན་ནང་བཞིན་རྒྱུ་ནོར་གྱི་བྱིན་རླབས། འོ་ད་དེ་ནས་ནད་མེད་པ་ལ་སོགས་པ་དེ་བྱིན་རླབས་ཚང་མ་དེ་ནི་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་ང་དངོས་སུ་གསལ་འདུག། དག་ས་གཡང་ཁུག་བཅོལ་ས་ནི་ང་དང་དེ་ཀུན་དེ་ནི་ཚང་མ་ཁུག་སོང་། ཚེ་ཁུག་སོང་། ལོངས་སྤྱོད་ཁུག་སོང་། བུ་གཞི་ཁུག་སོང་། དེ་ན་ནང་བཞིན་དབང་ཁུག་སོང་། དེ་ན་ནང་བཞིན་ལ་དེ་ནི་ཅིག་གི་ད་ཅི་ཞིག་ད་འདོད་པ་ཅི་ཞིག་འདུག་རུ་བ། ད་དེ་ནི་ཅིག་གི་ཅི་འདོད་པ་ཚང་མ་མ་ནི་ཁུག་ཤོག་བསམ་ན་འགྲིག་ག་རུང་། གནས་སྐབས་ཀྱི་རང་གི་ད་ཅིག་གི་ད་འཇིག་རྟེན་བསོད་ནམས་པ་ཀུན་ལ་ང་དང་དེ་ནི་ཅིག་གི་རེ་བ་མང་པོ་ཡོད་དེ་ནོ་བ། རེ་བ་ཀུན་མ་འགྲུབ་པར་ལུས་འདུག་བ། རེ་བ་མ་འགྲུབ་པ་ཡོད་མཁན་ཚང་མ་རེ་བ་ཚང་མ་འགྲུབ་ཤིག་ཟེར་ཏེ་རེ་བ། དེ་ནི་ང་དང་སྨོན་ལམ་བཏབ་ཅེས་ཟེར་བ། ཚེ་འདི་ལ་སྐྱེ་བ་ཕྱི་མ་ལ་ཡང་དག་པའི་ཞིང་ཁམས་ལ་དེ་ནི་སྐྱེ་བར་ཤོག་ཟེར་ཏེ། ད་དེ་ལྟ་བུའི་དེ་ནི་ང་དང་བསམ་དགོས་ས་ནོ་ཟེར་ཏེ་ཞུ་ཅེས་ཡིན། རིན་ཆེན་ནི་བུམ་པ་ནང་དུ་བདུད་རྩི་གང་། གསང་བའི་དོན་ནི་པདྨ་ཚེ་དཔག་མེད། གནས་ལྔར་ཕྱག་འཚལ་ང་དང་ཡིག་འབྲུ། འོད་ཟེར་འབར་བས་ནམ་མཁའ་གང་བར་འཕྲོས། ཤར་ཕྱོགས་དྲི་ཟའི་ལག་ནི་ལྕགས་ཀྱུས་བཀུག། ལྷོ་ཕྱོགས་གཤིན་རྗེའི་ལག་ནི་ཞགས་པས་བཀུག། ནུབ་ཕྱོགས་ཀླུ་བདུད་ལག་ནི་ལྕགས་སྒྲོག་བཀུག། བྱང་ཕྱོགས་གནོད་སྦྱིན་ལག་ནི་དྲིལ་བུས་བཀུག། སྟེང་ཕྱོགས་ཚངས་པ་བརྒྱ་བྱིན་ལག་ནི་བཀུག། དབུས་ཕྱོགས་དགའ་བོ་འཇུག་པའི་ལག་ནི་བཀུག། ཚེ་སྲོག་བཅད་པ་ཐུགས་ལ་དབྱེ་བ་བཀུག། དགྱེས་པ་སྦྱོར་ལ་མཉེས་པ་ཐམས་ཅད་སྩོལ། འོད་ཟེར་དཀར་ལ་རྩི་ཞིང་སྣུམ་ལ་འདྲིལ། སྤྱི་བོའི་གཙུག་ནས་ལུས་ལ་སིབ་སིབ་ཐིམ། མངོན་པར་འཆི་མེད་ཚེ་ཡི་དབང་ཐོབ་ཤོག། རིན་ཆེན་ནི་བུམ་པ་ནང་དུ་བདུད་རྩི་གང་། གསང་བའི་དོན་ནི་པདྨ་ཚེ་དཔག་མེད། གནས་ལྔར་ཕྱག་འཚལ་ང་དང་ཡིག། འོད་ཟེར་འབར་བས་ནམ་མཁའ་གང་བར་འཕྲོས། ཤར་ཕྱོགས་དྲི་ཟའི་ལག་ནི་ལྕགས་ཀྱུས་བཀུག། ལྷོ་ཕྱོགས་གཤིན་རྗེའི་ལག་ནི་ཞགས་པས་བཀུག། ནུབ་ཕྱོགས་ཀླུ་བདུད་ལག་ནི་ལྕགས་སྒྲོག་བཀུག། བྱང་ཕྱོགས་གནོད་སྦྱིན་ལག་ནི་དྲིལ་བུས་བཀུག། སྟེང་ཕྱོགས་ཚངས་པ་བརྒྱ་བྱིན་ལག་ནི་བཀུག། དབུས་ཕྱོགས་དགའ་བོ་འཇུག་པའི་ལག་ནི་བཀུག། ཚེ་སྲོག་བཅད་པ་ཐུགས་ལ་དབྱེ་བ་བཀུག། དགྱེས་པ་སྦྱོར་ལ་མཉེས་པ་ཐམས་ཅད་སྩོལ། འོད་ཟེར་དཀར་ལ་རྩི་ཞིང་སྣུམ་ལ་འདྲིལ། སྤྱི་བོའི་གཙུག་ནས་ལུས་ལ་སིབ་སིབ་ཐིམ། མངོན་པར་འཆི་མེད་ཚེ་ཡི་དབང་ཐོབ་ཤོག། རིན་ཆེན་ནི་བུམ་པ་ནང་ན་བདུད་རྩི་གང་། གསང་བའི་དོན་ནི་པདྨ་ཚེ་དཔག་མེད། གནས་ལྔར་ཕྱག་འཚལ་ང་དང་ཡིག། འོད་ཟེར་དཔག་ཡས་ནམ་མཁའ་གང་བ་སྤྲོས། ཤར་ཕྱོགས་དྲི་ཟའི་ལྷ་ནི་ལྕགས་ཀྱུའི་སྐུ། ལྷོ་ཕྱོགས་གཤིན་རྗེའི་ལྷ་ནི་ཞགས་པའི་སྐུ། ནུབ་ཕྱོགས་ཀླུ་བདུད་ལྷ་ནི་ལྕགས་སྒྲོག་སྐུ། བྱང་ཕྱོགས་གནོད་སྦྱིན་ལྷ་ནི་དྲིལ་བུའི་སྐུ། སྟེང་ཕྱོགས་རྐང་པ་བརྒྱ་བྱིན་ལྷ་ནི་སྐུ། དབུས་ཕྱོགས་དགའ་བོ་འབྱུང་པོའི་ལྷ་ནི་སྐུ། ཚེ་སྲོག་བཅད་པ་གཏུབ་ལ་དབྱེ་བ། དགྱེས་པར་སྦྱོར་ལ་ཉམས་པ་ཐམས་ཅད་སོས། འོད་ཟེར་དཀར་ལ་མཛེས་ཤིང་སྣུམ་ལ་འདྲིལ། སྤྱི་བོའི་གཙུག་ནས་ལུས་ལ་སིབ་སིབ། འོད་འབར་འཆི་མེད་ཚེ་ཡི་དབང་ཐོབ་ཤོག། མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཏྲཱ་ཧྲཱི། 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 དེ་ནས་དེ་ཉིད་ཀྱི་དབང་དངོས་གཞི་ལ་གཏེར་སྟོན་རིག་འཛིན་ཆེན་པོའི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས། དབང་ལྔ་བསྐུར་བར་གསུངས་པ་ལས་ཐོག་མར་སྐུ་ཚེ་བུམ་གྱི་དབང་བསྐུར་བ་ནི། ཚེའི་བུམ་པ་འདི་པདྨ་ཚེ་དཔག་ཏུ་མེད་པའི་གསལ་བའི་ཐུགས་སྐུ་ལས་འོད་ཟེར་དཔག་ཏུ་མེད་པའི་ནམ་མཁའ་གང་བ་འཕྲོས་པས་ས་ཆུ་མེ་རླུང་གི་བཅུད་རྣམས་འོད་ཟེར་རྣམ་པ་བུམ་པའི་ནང་དུ་བསྡུས་ནས་ལུས་པས་ཁྱེད་རང་རྣམས་ཀྱི་སྤྱི་བོར་ཐིམ་ཞིང་ལུས་གང་བའི་ཤ་ཁྲག་བཀྲུ། ཚེ་ཉམས་པ་སོར་ཆུད་ཚེ་དང་བསོད་ནམས་ཐམས་ཅད་ཟླ་བ་ཡར་གྱི་ངོ་ལྟར་འཕེལ་ཞིང་རྒྱས་པའི་མོས་པ་མཛོད། ད་ཚེ་བུམ་ཚེའི་བུམ་པའི་དབང་གོང་མའི་དབང་དེ་ལ་ད་དབང་ལྔ། དེ་རིང་ང་དང་ཞུ་ཅི་ཟེར་ན་གོང་མ་ཚེ་བུམ་འདི་གི་དབང་། ད་ང་དང་ད་ཅིའི་གོང་དུ་ཞུ་བ་ཚོགས་བསགས་རེད། ང་དང་ཡིད་ཆེས་དང་དེ་ནས་ཅིག་གི་ཐེ་ཚོམ་དང་བྲལ་བ་ཞིག་དགོས་ས་ནོ་བ། ང་དང་ཅི་ཟེར་ང་དང་དེ་ཞུ་བ་མི་རུང་བ། སྔན་མ་ང་དང་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཅིག་གི་ཚེམས་ཡིན་ཟེར་ཏེ་ཁྱིའི་སོ་ཞིག་ལ་དད་པ་བཅོས་ཏེ་ཁྱིའི་སོ་དེ་ཁོ་རང་དེ་ནས་རིང་བསྲེལ་འཁྲུངས་པའི་ལོ་རྒྱུས་འདུག་ག། སོང་པ་སང་དེ་དེ་ནས་ཅིག་གི་གཙོ་བོ་དེ་རང་རང་སོ་སོའི་དད་པ་དང་ཡིད་ཆེས་དེ་ལ་རག་ལུས་ཏེ་ཡིན་ཅེས་འདུག་ག། རང་རང་ལ་དད་པ་དང་ཡིད་ཆེས་ཡོད་ན་ནི་མ་ནི་ཁྱིའི་སོ་ཞིག་ལ་རིང་བསྲེལ་འཁྲུངས་ན་ནི་དག་ས་ང་དང་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་གསུང་བྱིན་རླབས་ཅན་དང་དེ་ནས་ང་དང་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་ལ་གསོལ་བ་བཏབ་ན་ནི་འོ་ད་དེ་ནས་རིང་བསྲེལ་བྱུང་བ་ལས་ཁྱིའི་སོ་ལས་རིང་བསྲེལ་བྱུང་བ་ལས་ལྷག་པ་ཞིག་ང་དང་ཡོང་ཐུབ་ཅེས་ཟེར་ནོ་བ། འོ་འདི་བསམ་པ། རིགས་བུམ་པའི་ངོ་བོ་པདྨ་འོད་འབར་ཞུ་བ་འོད་ཟེར་དཔག་ཡས་ནམ་མཁའ་གང་བ་འཕྲོས། ས་ཆུ་མེ་རླུང་བཅུད་རྣམས་རང་མདོག་གསལ། ཤ་ཁྲག་བཀྲུ་བས་ཉམས་པ་སོར་ཆུད། སླར་ཡང་ཟླ་བ་ཡར་ངོའི་ཇི་བཞིན་དུ། སྟོབས་ཚེ་ཡོན་ཏན་ཚེ་ཡི་དབང་ཐོབ་ཤོག། མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཏྲཱ་ཧྲཱི། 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 མ་བཛྲ་གུ་རུ་པདྨ་སིདྡྷི། མ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཏྲཱ་ཧྲཱི། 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 དབང་གཉིས་པ་བུམ་པའི་དབང་། དཔེ་ཆ་འཁྲུགས་ཏེ་འདུག་ག། འོ་ཡ་ད་གུ་རུ་རིན་པོ་ཆེ་ལ་དད་པ་ཡིད་ཆེས་མོས་གུས་ཀུན་དེ་ནི་དཔེར་ན་འབོ་ར་ཚོགས་ལ་དེ་ནི་སེམས་མ་ཡེངས་པར་བཅོས་ཏེ་འབོ་ར་མཛད། གཉིས་པ་བོ་ཁྱེད་དེ་ང་དང་བུམ་པའི་དབང་། རི་བུམ་པའི་བདུད་རྩི་པདྨ་འོད་འབར་ཞུ། འོད་ཟེར་པ་ཡིས་ནམ་མཁའ་གང་བར་སྤྲོས། རྒྱལ་བ་རབ་འབྱམས་རིགས་གསུམ་མགོན་པོ་དང་། འཇིག་རྟེན་ལོངས་སྤྱོད་མངའ་ཐང་བསོད་ནམས་ཆེ། ཟག་བཅས་ཟག་མེད་མཐུ་སྟོབས་ནུས་པ་ཀུན། དེང་འདིར་བུ་ལ་ཚེ་ཡི་དབང་དུ་ཞུ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཡོ་གི་ཧཱུྃ་མི་རྫ། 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 དག་ས་ང་དང་ཨོན་ལའིན་གྱི་ཐོག་ལ་བཞུགས་མཁན་ཚང་མས་དེ་ནས་བུམ་ཆུ་གོ་མ་མགོའི་ཀ་བོར་སོང་བསམ་བྱས་ཤིག་རེད་བ། བླ་མ་གུ་རུ་ཡིད་བཞིན་གྱི་ནོར་བུས་དངོས་སུ་མགོའི་ཀ་བོར་སོང་བསམ་སྟེ་དེ་ནས་དེའི་ཁྲུས་ཆུ་བོ་དེ་ནས་ལག་ཏུ་གཏད་སོང་སྙམ་པའི་རང་ལག་པ་གཡས་པ་ནང་མཉམ་པོ་བཟུང་སྟེ་བྱིན་རླབས་ཞུས་པིན་བསམ་སྟེ་འཐུངས་པིན་བསམ་དགོས་བསམ་མོ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཡོ་གི་ཧཱུྃ་མི་རྫ། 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 ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཡོ་གི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཡོ་གི་ཧཱུྃ་མི་རྫ། དེ་ནས་ཚེ་ཡི་རིལ་བུ། ཚེ་རིལ་གྱི་དབང་ཞུ་བ་ལ་རེ། སྔོན་བྱོན་དྲང་སྲོང་རིག་འཛིན་ཐམས་ཅད་ཀྱིས། ཚེ་སྒྲུབ་བདུད་རྩི་འདི་ལ་བརྟེན་ནས་ཚེ། གུ་རུའི་བྱིན་རླབས་བདུད་རྩི་འདུ་འབྲལ་མེད། སྐལ་ལྡན་རིགས་ཀྱི་བུ་ལ་ཟས་སུ་བྱིན། ཕྱི་ནང་བྱང་སེམས་དཀར་ནག་འཕེལ་ཞིང་རྒྱས། བདེ་དྲོད་རབ་འབར་ཚེ་ཡི་དབང་ཐོབ་ཤོག། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཡོ་གི་ཧཱུྃ་མི་རྫ། སྔོན་བྱོན་དྲང་སྲོང་རིག་འཛིན་ཐམས་ཅད་ཀྱིས། ཚེ་སྒྲུབ་བདུད་རྩི། སྔོན་བྱོན་དྲང་སྲོང་། སྔོན་བྱོན་དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྒྲུབ་རྫས་རིལ་བུ་འདི་ལ་བརྟེན་ནས་ཚེ། གུ་རུའི་བྱིན་རླབས་རིལ་བུ་འདུ་འབྲལ་མེད། སྐལ་ལྡན་རིགས་ཀྱི་བུ་ལ་ཟས་སུ་བྱིན། དམ་རྫས་མ་སྤངས་བཅུད་ལེན་སྙིང་པོ་བཅུད། བཟའ་དང་ལོངས་སྤྱོད་ཚེ་ཡི་དབང་ཐོབ་ཤོག། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཡོ་གི་ཧཱུྃ་མི་རྫ། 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 ད་ཚེ་རིལ་ང་དང་དེ་ནས་ཅིག་གི་དེའི་རིལ་བུ་དེ་ནས་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་གསུང་ཐུགས་ཀྱི་བྱིན་རླབས་པོ་ང་དང་ཡི་ཚེ་རིལ་རིལ་བུའི་ནང་དེ་ནས་འདྲིལ་ཏེ་ཡོད་མཁན་པོ་ད་དངོས་སུ་མྱོང་ཅེས་ད་མེད་དེ་ནོག་པ་ཡིན་ནམ་སེམས་ནས་བསམས་ཏེ། དེ་ནས་ད་ཚེ་རིལ་བུ་མྱོང་སོང་བསམ་དགོས་བསམ་དགོས་བ། དེ་གི་དེ་ནས་ཅིག་གི་ཟས་ཀྱི་ལོངས་སྤྱོད་ཕུན་སུམ་ཚོགས་པ་ཞིག་ཡོང་ཅེས་སི་ད་ང་དང་དེ་ནས་བྱིན་རླབས་ཞུ་དགོས་བསམ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཡོ་གི་ཧཱུྃ་མི་རྫ། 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 དེ་ནས་ད་ཚེ་རིལ་ཚེ་ཆང་། སྔོན་བྱོན་དྲང་སྲོང་རིག་འཛིན་ཐམས་ཅད་ཀྱིས། ཚེ་སྒྲུབ་བདུད་རྩི་འདི་ལ་བརྟེན་ནས་ཚེ། གུ་རུའི་བྱིན་རླབས། ཚེ་སྒྲུབ་བདུད་རྩི་འདི་ལ་བརྟེན་ནས་ཚེ། རྒྱལ་བའི་བྱིན་རླབས་བདུད་རྩི་འདུ་འབྲལ་མེད། སྐལ་ལྡན་རིགས་ཀྱི་བུ་ལ་སྐོམ་དུ་བྱིན། ཕྱི་ནང་བྱང་སེམས་ཁམས་རྣམས་འཕེལ་ཞིང་རྒྱས། བདེ་དྲོད་རབ་འབར་ཚེ་ཡི་དབང་ཐོབ་ཤོག། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཡོ་གི་ཧཱུྃ་མི་རྫ། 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 ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཡོ་གི་ཧཱུྃ་མི་རྫ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཡོ་གི་ཧཱུྃ་མི་རྫ། ད་དེ་ནི་བདུད་རྩི་དེ་ནི་ཚེ་ཆང་བོ་ང་དང་འཐུངས་པིན་སྙམ་པའི་བསམ་པ། དེ་ནས་ལུས་ལ་རྡོ་རྗེ་གུར་ཁྲབ་བགོས་པའི་འོད། འཁྱིལ་ལེ་བ་གཅིག་ཀྱང་མི་ཤིགས་པའི། རང་བཞིན་དུ་གྱུར། ཨོཾ་བཛྲ་རཀྵ་རཀྵ་ཧཱུྃ། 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 ལུས་ལ་རྒྱ་གྲམ་གནས་ལྔར་བཞག་ནས་རྡོ་རྗེ་གསུམ་དུ་བརྟན་པའི་མོས་པར་གྱུར། རི་དང་པོ་ཆོས་ཀྱི་དབྱིངས་ཀྱི་རྒྱ། གཉིས་པ་ཐབས་དང་ཤེས་རབ་རྒྱ། གསུམ་པ་སྐུ་གསུང་ཐུགས་ཀྱི་རྒྱ། བཞི་པ་ཡེ་ཤེས་བཞིའི་རྒྱ། ལྔ་པ་རིགས་ལྔའི་སངས་རྒྱས་རྒྱ། དྲུག་པ་བཅོམ་ལྡན་ཐུགས་སྒྲུབ། བདུན་པ་སངས་རྒྱས་རབས་བདུན་རྒྱ། ཕྱག་རྒྱ་བདུན་གྱིས་རྒྱས་བཏབ་པའོ། རྒྱ་དང་པོ་ཆོས་ཀྱི་དབྱིངས་ཀྱི་རྒྱ། གཉིས་པ་ཐབས་དང་ཤེས་རབ་རྒྱ། གསུམ་པ་སྐུ་གསུང་ཐུགས་ཀྱི་རྒྱ། བཞི་པ་ཡེ་ཤེས་བཞིའི་རྒྱ། ལྔ་པ་རིགས་ལྔའི་སངས་རྒྱས་རྒྱ། དྲུག་པ་བཅོམ་ལྡན་ཐུགས་སྒྲུབ། བདུན་པ་སངས་རྒྱས་རབས་བདུན་རྒྱ། ཕྱག་རྒྱ་བདུན་གྱིས་རྒྱས་བཏབ་པའོ། འོ་ད་དེ་ནི་དག་སའི་དེ་ནི་གནས་ལྔར་དབང་བསྐུར་བའོ། དེ་ནི་ད་གོང་དུ་ང་དང་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་མདུན་ནས་སྐུ་ཡི་བྱིན་རླབས། གསུང་གི་བྱིན་རླབས། ཐུགས་ཀྱི་བྱིན་རླབས། དེ་ནང་བཞིན་གནས་སྐབས་ལ་དེ་ནི་གཅིག་གི་ད་ང་དང་ཚེ་ཡི་བྱིན་རླབས། དབང་གི་བྱིན་རླབས། དེ་ནང་བཞིན་ལ་དེ་ནི་རྒྱུ་ནོར་ལོངས་སྤྱོད་ཀྱི་བྱིན་རླབས་ཟེར་ར་ཙོགས་དངོས་གྲུབ་ཞིག་ཞུས་ཏེ་ནོག་པ། དེ་ནང་བཞིན་མཐར་ཐུག་གི་ཕན་ཡོན་ད་སྐྱེ་བ་ཕྱི་མ་ལ་ཟངས་མདོག་དཔལ་གྱི་རི་བོའི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་རིན་ཅིག་ང་དང་སྨོན་ལམ་ཅིག་བཏབ་སྟེ་ནོག་པ། དག་ས་ཞུ་བ་ཙོགས་ལ་སྨོན་ལམ་བཏབ་མཁན་པོ་ད་གང་ལྟར་དེའི་དངོས་གྲུབ་ཀུན་དེ་ནི་ རང་གི་དེ་ནི་ཅིག་གི་ལུས་ངག་ཡིད་གསུམ་ནས་མ་བྲལ་བ། དེ་ནི་ཅིག་གི་མ་དོར་བ་མ་ཡལ་བ། དེ་ནི་འདུག་ཅེས་སི་ཕི་ཡ་ང་དང་ད་བརྟན་པོ་བཅོས་ཏེ། ཅ་ལག་ཞིག་ཡིན་ན་ང་དང་དེ་ནི་ད་ཕི་ལོག་ནས་ང་དང་ཀོ་ལིག་བཅུག་སྟེ་དེ་ནི་ཅ་ལག་རིན་ཆེན་ཀུན་མ་དོར་བ། དེ་ནི་བོར་འདུག་པ་དེའུ་དེ་ན་ཚུན་ཆད་ཙོགས་ཤིག་ད་ང་དང་ཡི་ལུས་ངག་ཡིད་གསུམ་ལ་དབང་ངེ་བྱིན་རླབས་ཐོབ་མཁན་པོ་དེ་མ་ཡལ་ལ་རང་དང་མཉམ་པོ་བརྟན་པོ་འདུག་ཅེས་སི་ཕི་ཡ་ད་དེ་ང་དང་དབང་ཡིན་ནོ། དང་པོ་ཆོས་ཀྱི་དབྱིངས་ཀྱི་རྒྱ། གཉིས་པ་ཐབས་དང་ཤེས་རབ་རྒྱ། གསུམ་པ་སྐུ་གསུང་ཐུགས་ཀྱི་རྒྱ། བཞི་པ་ཡེ་ཤེས་བཞི་ཡི་རྒྱ། ལྔ་པ་རིགས་ལྔའི་སངས་རྒྱས་རྒྱ། དྲུག་པ་བཅོམ་ལྡན་འདས་རྒྱ། བདུན་པ་སངས་རྒྱས་རབས་བདུན་རྒྱ། ཕྱག་རྒྱ་བདུན་གྱི་རྒྱས་གདབ་པའོ། ཀྱེ་དང་པོ་ཆོས་ཀྱི་དབྱིངས་ཀྱི་རྒྱ། གཉིས་པ་ཐབས་དང་ཤེས་རབ་རྒྱ། གསུམ་པ་སྐུ་གསུང་ཐུགས་ཀྱི་རྒྱ། བཞི་པ་ཡེ་ཤེས་བཞི་ཡི་རྒྱ། ལྔ་པ་རིགས་ལྔའི་སངས་རྒྱས། དྲུག་པ་བཅོམ་ལྡན་ཐུབ་དྲུག་རྒྱ། ཕྱག་རྒྱ་བདུན་གྱི་རྒྱས་གདབ་པའོ། ཨོཾ། འགྲུབ་པར་གྱུར་ཅིག་རྡོ་རྗེ་ཀུན་ནི་སྐྱེད་བྱེད་འབྲས། ཚངས་པའི་གསུང་ནི་སྐྱེ་མེད་དག་པ་རྡོ་རྗེའི་གསུང་། སྤྲོས་བྲལ་ཐུགས་ནི་དུག་གསུམ་འགྱུར་བ་མེད་པའི་ཐུགས། འཆི་མེད་སྐུ་གསུང་ཐུགས་དང་ཡང་དག་ལྡན་པ་ཡི། འཆི་མེད་པདྨ་འབྱུང་གནས་བྱིན་རླབས་དེས། སྐུ་གསུང་ཐུགས་ཡོན་ཕྲིན་ལས་འགྲུབ་གྱུར་ཏེ། བདག་ཅག་ཚེ་དང་སྒྲུབ་པ་མཐར་ཕྱིན། རླབས་ཆེན་འགྲོ་བའི་དོན་ལ་སྤྱོད་པར་ཤོག། ཁྱེད་རང་རྣམས་ཀྱིས་གཟུངས་སྔགས་འདི་ཡི་རྗེས་ཟློས། རེ་ང་ལ་ད་མཎྜལ་ཅིག་འོང་རེ། ཁྱེད་རང་རྣམས་ཀྱིས་མཎྜལ་ཞིག་ཐུགས་ལ་གདབ་པར་ཞུ། འཇིག་རྟེན་ན་དུས་གསུམ་གཤེགས་པ་ཡི། སངས་རྒྱས་ཀུན་བདག་གིས་མ་ལུས། དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས། ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་བརླབས་ནས་སླར་ཡང་བསྡུས་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དུས་བཞི་གླིང་རྣམས་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་བར་མོས། དེ་ལ་བསྔགས་པ་ནི་སངས་རྒྱས་ས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་དེ། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། བཛྲ་བྷུ་མི་ཨཱཿཧཱུྃ། ཞེས་རྣམ་པར་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཞེས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ། རིའི་རྒྱལ་པོ་རི་རབ་ཤར། རུས་སྦལ་ཕོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ཤར་དུ་ལུས་བཟང་རུས་སྦལ། ལྷོར་རྔ་ཡབ་དང་རྔ་ཡབ་གཞན། ནུབ་ཏུ་འོད་ལྡན་དང་ལོངས་སྤྱོད། བྱང་དུ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ་བ། རིན་པོ་ཆེའི་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། དབང་པོ་རིན་པོ་ཆེ། དབང་པོ་རིན་པོ་ཆེ། རྩྭ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། ཆེན་པོ་ཡི་ཕུང་པོ་ཡི། མེ་ཏོག་མ། བདུག་སྤོས་མ། དྭངས་གསལ་མ། དྲི་ཆབ་མ། ཉི་མ་ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་ལ་བྱ་བ་འདི་ཉིད་བཟུང་ནས་དཔལ་ལྡན་བླ་མ་དམ་པའི་ཞལ་སྔ་ནས་སྨིན་བྱེད་ཀྱི་དབང་བསྐུར་ཟབ་མོ་ཞུ་བའི་ཡོན་དུ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེངས་སུ་གསོལ། གཞན་རྣམས་བྱིན་གྱིས་བརླབ་ཏུ་གསོལ། གུ་རུ་ཡི་དམ་རཏྣ་མཎྜལ། པྲཛྙཱ་ཡ་ཏཱ་ཡ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་ཤོག། གུ་རུ་ཡི་དམ་རཏྣ་མཎྜལ། པྲཛྙཱ་ཡ་ཏཱ་ཡ། རྫོགས་པ་དང་། སྲིད་པ་མི་འགྲོ་ཞི་བ་མི་འགྲོ། ནམ་མཁའ་དང་མཉམ་པའི་འགྲོ་རྣམས་སྒྲོལ་བར་ཤོག། པདྨ་སིདྡྷི་ཨཱ་ཡུ་ཁེ། ཧཱུྃ་ནིརྫ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། པདྨ་སིདྡྷི་ཨཱ་ཡུ་ཁེ། ཧཱུྃ་ནིརྫ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། པདྨ་སིདྡྷི་ཨཱ་ཡུ་ཁེ། ཧཱུྃ་ནིརྫ། ཁྱེད་རང་རྣམས་ཀྱིས་སླར་ཡང་གཟུངས་སྔགས་འདི་ཡི་རྗེས་ཟློས་མཛོད། ཨོཾ་ན་མོ་བྷ་ག་ཝ་ཏེ། ཨ་པ་ར་མི་ཏ། ཨཱ་ཡུ་ཛྙཱ་ན། སུ་བྷི་ནི། ཙིཏྟ་ཏེཛོ། རཱ་ཛ་ཡ། ཏ་ཐཱ་ག་ཏ་ཡ། ཨ་ར་ཧ་ཏེ། སམ་ཡ་སམ་བུདྡྷ་ཡ། ཏེ་ཡ་ཐ། ཨོཾ་པུཎྜ་པུཎྜ། མ་ཧཱ་པུཎྜ། ཨ་པ་ར་མི་ཏ་པུཎྜ། ཨ་པ་ར་མི་ཏ་པུཎྜ། ཛྙཱ་ན་སམ་བྷ་རོ་པུ་ཙི་ཏེ། ཨོཾ་སརྦ་སངྒ་ར་པ་རི་ཤུདྡྷི་དྷརྨ་ཏེ་ག་ག་ན་ས་མུ་ག་ཏེ་སུ་བྷ་ཝ་བི་ཤུ་ཏེ་མ་ནེ་པ་རི་ཝཱ་རེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨཱ་ཡུ་ཛྙཱ་ན་སུ་བྷི་ནི་ཙིཏྟ་ཏེཛོ་རཱ་ཛ་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏེ་ཡ་ཐ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་ར་མི་ཏ་པུཎྜ། ཨ་པ་ར་མི་ཏ་པུཎྜ། ཛྙཱ་ན་སམ་བྷ་རོ་པུ་ཙི་ཏེ། ཨོཾ་སརྦ་སངྒ་ར་པ་རི་ཤུདྡྷི་དྷརྨ་ཏེ་ག་ག་ན་ས་མུ་ག་ཏེ་སུ་བྷ་ཝ་བི་ཤུ་ཏེ་མ་ནེ་པ་རི་ཝཱ་རེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨཱ་ཡུ་ཛྙཱ་ན་སུ་བྷི་ནི་ཙིཏྟ་ཏེཛོ་རཱ་ཛ་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏེ་ཡ་ཐ། ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ། ཨ་པ་ར་མི་ཏ་པུཎྜ། ཨ་པ་ར་མི་ཏ་པུཎྜ། ཛྙཱ་ན་སམ་བྷ་རོ་པུ་ཙི་ཏེ། ཨོཾ་སརྦ་སངྒ་ར་པ་རི་ཤུདྡྷི་དྷརྨ་ཏེ་ག་ག་ན་ས་མུ་ག་ཏེ་སུ་བྷ་ཝ་བི་ཤུ་ཏེ་མ་ནེ་པ་རི་ཝཱ་རེ་སྭཱ་ཧཱ། ཚེ་མི་འགྱུར་བ་གཡུང་དྲུང་ལྟ་བུར་གྱུར་ཅིག། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར་གྱུར་ཅིག། ཚེ་མི་ནུབ་པ་རྒྱལ་མཚན་ལྟ་བུར་གྱུར་ཅིག། ཚེ་འཕེལ་བར་གྱུར་ཅིག། ཚེ་རྒྱས་པར་གྱུར་ཅིག། འཆི་བ་མེད་པ་ཚེའི་དངོས་གྲུབ་ཐོབ་པར་གྱུར་ཅིག། བཛྲ་ཨཱ་ཡུ་ཁེ་སྭཱ་ཧཱ། ཚེ་མི་འགྱུར་བ་གཡུང་དྲུང་ལྟ་བུར་གྱུར་ཅིག། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར་གྱུར་ཅིག། ཚེ་མི་ནུབ་པ་རྒྱལ་མཚན་ལྟ་བུར་གྱུར་ཅིག། ཚེ་རིང་བར་གྱུར་ཅིག། ཚེ་འཕེལ་བར་གྱུར་ཅིག། ཚེ་རྒྱས་པར་གྱུར་ཅིག། འཆི་བ་མེད་པ་ཚེ་ཡི་དངོས་གྲུབ་ཐོབ་པར་གྱུར་ཅིག། བཛྲ་ཨཱ་ཡུ་ཁེ་སྭཱ་ཧཱ། ཚེ་མི་འགྱུར་བ་གཡུང་དྲུང་ལྟ་བུར་གྱུར་ཅིག། ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར་གྱུར་ཅིག། ཚེ་མི་ནུབ་པ་རྒྱལ་མཚན་ལྟ་བུར་གྱུར་ཅིག། ཚེ་རིང་བར་གྱུར་ཅིག། ཚེ་འཕེལ་བར་གྱུར་ཅིག། ཚེ་རྒྱས་པར་གྱུར་ཅིག། འཆི་བ་མེད་པ་ཚེ་ཡི་དངོས་གྲུབ་ཐོབ་པར་གྱུར་ཅིག། ཨོཾ་བཛྲ་ཨཱ་ཡུ་ཁེ་སྭཱ་ཧཱ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ཀྱི་བཀྲ་ཤིས་ཤོག། དེ་ལྟར་ཚེ་སྒྲུབ་ལྕགས་ཀྱི་རི་བོ་དབང་བསྐུར་ལེགས་པར་ཐོབ་པའི་རྩ་བ་དང་ཡན་ལག་གི་དམ་ཚིག་གི་མཐའ་དག་ཚུལ་བཞིན་ཉམས་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ད་དེ་ནས་དབང་ང་དང་ད་ཐོབ་ཚར་དེ་ནོར་བ། དབང་ལྔ་མ་ནི་མི་རུང་ག། དག་ས་དེ་ལ་དབང་རྫས་ཚེ་བུམ། དེ་ནས་བུམ་པ། ཚེ་རིལ། ཚེ་ཆང་། མདའ་དར་ཞུས་ཏེ་དབང་ལྔ། ད་དེ་ནས་ང་དང་དབང་ལྔ་ད་ག་ནས་ང་དང་ཕུལ་ཚར་དེ་ནོ། དེ་ནས་གཅིག་གིས་ད་དངོས་སུ་ཡོད་མཁན་ཀུན་ལ་ཅང་ཞུ་དགོས་ཤེས་མི་རུང་། དེ་ནས་ཨོན་ལའིན་ནས་ཐོག་ནས་ཞུས་མཁན་ཀུན་ལ་བྱིན་རླབས་ཀུན་དངོས་སུ་ཐོབ་སོང་བསམ་དགོས་བསམ་མོ། ད་དེ་ནས་ད་དབང་གི་དམ་ཚིག་དེ་དེ་ནས་མ་ཉམས་པ་ང་དང་སྲུང་ཐུབ་པ་ཡིན་ན་མ་དེ་ནས་ཕན་ཡོན་ཆེན་མོ་ཡོང་བ་ནོ། སོང་པ་སང་ང་དང་ད་དམ་ཚིག་དེ་ལ་དེ་ནས་གཅིག་གིས་ད་བླ་མའི་བཀའ་ཅི་གསུངས་ནའང་དེ་དེ་ནས་ད་ང་དང་ད་དབང་ཞུ་མཁན་ཀུན་ནས་དེ་ནས་ད་ཁས་ལེན་བཅོས་ཡིན་དམ་བཅའ་ཕུལ་ལེན་ཟེར་འདུག་ག། ད་དེའི་ཚུལ་ཙོགས་ཤིག་རེད། སོང་པ་སང་ང་དང་ དབང་ཞུ་བའི་སྐབས་དེ་ལ་དམ་བཅའ་རང་གི་སྒོ་ནས་ཆུང་ཆུང་ཅིག་བཅོ་ཐུབ་ན་ལེ་མོ་ནོག་བ། དམ་བཅའ་ཆེན་མོ་ཞིག་ད་ང་དང་དཀགས་པོ་ཡོང་བ་ནོག་བ། སོང་པ་སང་དམ་བཅའ་ཆུང་ཆུང་ཅིག་དཔེར་ན་ཅིག་གི་ད་དུས་རྒྱུན་ང་དང་ཤ་ཟན་འདུག་ག་ནི་མི་ཞིག་ཡིན་ན་ནི་ད་དེ་ནི་ཚེས་བཟང་དུས་བཟང་ལ་ད་མ་ནི་ཅི་བཅོ་ན་མ་བཅོ་ན་ཐག་ཆོད་དེ་ངས་མ་ནི་ཤ་མི་ཟ་ཟེར་ཟོར་བ་ད་དེ་དམ་བཅའ་ཆུང་ཡིན་ནོག་མ་ནི་ཚེས་བཟང་དུས་བཟང་ཟེར་ན་དེ་ནི་ད་ཚེས་8་ཅིག་ཡིན་འགྲོ་15་ཡིན་འགྲོ་གནམ་གང་ཡིན་འགྲོ་ཟླ་གཅིག་གི་ནང་ཞག་མ་གསུམ་ད་ཤ་མི་ཟ་ཟེར་ཅེས་ཞིག་གི་དམ་བཅའ་ཞིག་བཅོ་ཅེས་ཡིན་ནོག་ར་བ། ད་དེ་གཅིག་པོས་སྤེ་ར་མི་རུག་པ་རང་ལ་དེ་ནི་གཅིག་ཡང་ལོབས་ངན་པ་ཞིག་ཅི་ཡོད་ནང་རེད། ད་ཅིག་ཆང་འཐུང་བ་ལ་སོགས་པ་ཐ་མག་འཐུང་བ་ལ་སོགས་དེ་ཟུག་ཞིག་གི་ལོབས་ངན་ཅིག་ཡོད་ན་ཡང་ད་དེ་ནི་ཚེས་བཟང་དུས་བཟང་ལ་ཡང་དེ་ཡང་མ་ནི་དེ་ནི་ཅིག་ངས་སྤང་ཡིན་ཟེར་ར་སོགས་ར་བ། ད་དེ་དམ་བཅའ་ཆུང་རེད། ད་དེ་ཟུག་ཞིག་དམ་བཅའ་ཞིག་ཆུང་ཅིག་བཅོ་མ་ཐུབ་ན་ང་དང་མ་ཐབས་སྐྱོ་མོ་རེད་ར་བ། ནང་པའི་མ་ཐབས་སྐྱོ་མོ་རེད། དེ་ན་ནང་བཞིན་ལ་ད་དེ་སང་ཙ་པིག་ཞིག་དམ་བཅའ་དེ་ཡང་ཆེ་ཞིག་བློ་སྟོབས་ཆེ་ཞིག་གྱུར་སོང་ན་དེ་ནི་ད་དམ་བཅའ་དེ་ལ་དེ་ནི་ད་ཅིག་གི་དེ་ཡ་དེ་ནི་བདུན་ཕྲག་གཅིག་རེད་བ། ད་བདུན་ཕྲག་གཅིག་མ་ནི་ངས་ཚེས་བཟང་དུས་བཟང་ལ་ད་ཁོ་ཞུ་མ་དགོས་ངས་ཤ་མི་ཟ། ཐ་ན་དེ་ནི་ཅིག་བདུན་ཕྲག་གཅིག་པོ་མ་ནི་ད་རུང་ངས་ཐེ་བ་བཅོས་ཏེ་ཤ་མི་ཟ་ཟེར་སོང་། དེ་སང་ཙ་པིག་རེ་བློ་སྟོབས་ཆེ་ཞིག་གྱུར་ཐུབ་ན་དེ་ནི་ཟླ་བ་གཅིག་མི་ཟ་ཟེར་སོང་ཤ་རེད་བ། དེ་འདྲ་ནང་བཞིན་དེ་ནི་ཅིག་ཆང་དང་ཐ་མག་ལ་སོགས་པ་དེའི་རིགས་སུ་འདྲེས་ཏེ་ཡིན་ནོ། གསུངས་པ་སོགས་དེ་ཀུན་ཟླ་གཅིག་གི་རིང་ལ་མ་ནི་ཅིག་ལག་ལེན་མི་བཅོ་མི་བཀོལ་ཟེར་སོང་། རང་ཡང་མི་བཀོལ་རང་གི་ཁང་པའི་ནང་ཡང་དེ་ནི་ཅིག་ཤ་ཆང་ལ་སོགས་པ་མ་ནི་མི་བཀོལ་བསམ་བསམ་ཅིག་རེད་བ། དེ་དམ་བཅའ་རེད། ད་དམ་བཅའ་དེ་དག་སའི་གནས་སྐབས་ལ་ད་དམ་བཅའ་བཅོ་དགོས་སོང་ན་ད་དག་ས་དམ་བཅའ་བཅོ་ཅེས་སི་དུས་ཡིན་ནོ། དཔེར་ན་ཨོན་ལའིན་ནས་ཐོག་ནས་གཟིགས་མཁན་ཀུན་ལ་ཡང་རང་གི་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུའི་སྐུ་མདུན་ལ་དམ་བཅའ་ཆུང་ད་ག་ཟུག་ཞིག་ཆེན་མོ་ཞིག་རང་གི་བཅོ་ཉན་ཅེས་ཞིག་འདུག་རེད་བ། ད་དེ་རིང་དམ་བཅའ་བཅོ་ཐུབ་ན་དག་ས་བཅོ་ཐུབ་ན་བདེ་མོ་ཡིན་ནོ། ད་དེ་ནི་མ་ནི་ཚང་མས་སང་དགེ་ཤོག་བཅོ་ཡིན་བསམ་ན་ནི་ད་དེ་ནི་ཅིག་གི་ལོ་གཅིག་ཤ་མི་ཟ། མི་ཚེ་གང་པོ་དེ་ནི་ཤ་མི་ཟ་ཆང་མི་འཐུང་ཟེར་ར་ཙོགས་ད་དེ་ཟུག་ཞིག་གི་དམ་བཅའ་ད་དག་ས་ང་དང་དེ་ཟུག་ཞིག་གི་དམ་བཅའི་གནས་སྐབས་ཤིག་ང་དང་བཅོ་ཐུབ་པ་ཡིན་ན་དེ་ནི་དམ་བཅའ་དེའི་བཞག་སྟེ་ང་དང་ཡང་མང་པོ་ཞིག་དེ་ནི་ང་དང་བཀག་སྡོམ་བཅོ་ཅེས་ལ་ཕན་ཐོགས་ཡོང་འདུག་ག་དེ་མིན་ང་དང་དམ་བཅའ་བོ་ནམ་ཞིག་བཅོ་ཡིན་ག་ཟུག་ཞིག་ལ་དམ་བཅའ་བཅོ་ཡིན་ཟེར་ཏེ་ག་ཅིག་གི་དམ་བཅའ་བཅོ་མ་ཤེས་ས་ད་མགྱོགས་པ་ཐོ་རེ་ནང་ཞིག་སྤང་ཡིན་པ། ལོ་རྟིང་མ་སྤང་ཡིན་པ། དེ་ནས་ཅིག་ཚེས་བཟང་དུས་བཟང་ཞིག་ལ་སྤང་ཡིན་པ་སྤང་ཡིན་པ། ཚེས་བཟང་དུས་བཟང་སླེབས་པ་གཅིག་ཏུ་མཉམ་པོ་ཡང་བརྗེད་སོང་སྟེ་རེད་བ། དེ་ནས་དམ་བཅའ་ཡང་བཅོ་ཅེས་ཤིག་གི་གོ་སྐབས་ཤིག་ཐོབ་པ་མེད། ད་དག་ས་གོ་སྐབས་བཅོ་ཅེས་སི་དམ་བཅའ་བཅོ་ཅེས་སི་གོ་སྐབས་ཡིན་ནོ། ད་ངས་ཟུག་ཞིག་མི་བཅོ་ཟེར་ཏེ་རེད་བ། དམ་བཅའ་བཅོ་དགོས་ས་ནོ། སོང་པ་སང་ང་དང་དེའི་སོང་པ་སང་ད་དག་སའི་ཆ་ལ་རང་རང་ངོས་ནས་དམ་བཅའ་ཅི་བཅོ་ཉན་ཅེས་ཤིག་ཡོད་ན་དེའི་དམ་བཅའ་བཅོ། དེ་ནས་ད་མར་དོ་ནས་དག་སའི་ང་དང་ད་གནས་སྟངས་ཚབས་ཆེན་དེ་ནས་ཅིག་གི་ནད་ཡམས་དེ་ཟུག་ཞིག་གི་ཡོད་པའི་སྐབས་ལ་ལྷག་པར་དུ་ང་དང་ཆོས་ལ་བརྩོན་དགོས་ས་ནོག་རེད་བ། དེ་ནས་ཅིག་གི་དག་ས་ང་དང་ཁྱིམ་ས་པའི་ཁོང་ད་གྲ་སྒྲིག་གི་ཐོག་ལ་བཛྲ་གུ་རུ་ད་དཔེར་ན་ད་ཕལ་ཆེར་ལ་དྭགས་ང་དང་ད་ཨོན་ལའིན་གི་ཐོག་ལ་ཚུགས་ཅེས་པོ་ཁྱེར་ཏེ་ང་དང་མགོ་མ་ཁོ་རང་ཚུགས་ཤིག་ཡིན་ཏིག་ཡོད། སོང་པ་སང་ད་དེ་གཅིག་གི་ཨོན་ལའིན་ཅིག་ཚུགས་སྟེ་པ་ཧ་ལས་ཤེས་སི་སྤེ་ར་ཞིག་ཅང་མ་ནོག་རེད་བ། ད་དེ་ང་དང་ཁོང་ངས་འདི་ཞག་ཞུ་བ་ཙོགས་ལ་རེད། ང་དང་དེ་ནས་གཅིག་གི་ང་རང་ཡང་བསམ་པ་ཡོད་པིན། དེ་ནས་ཁོང་དེ་ནས་གཅིག་གི་མེམ་བར་ཚང་མ་ཡང་དེ་ན་བསམ་པ་ཡིན་ནོག་ད་གཅིག་གི་དག་ས་ང་དང་འཇིག་རྟེན་ནི་ཁམས་མི་ནང་ནད་ཡམས་དེ་ཟུག་ཞིག་སོག་པོ་ཡོད་པའི་རིང་ཞིག་ལ་ཆོས་ཤིག་བཅོས་ཏེ་མ་ནི་དེ་ནས་གཅིག་གི་ཆོས་པོ་ཕངས་སེ་འདུག་ན་ནད་ཡམས་དེ་ལས་དེ་ནས་གཅིག་གི་ཐར་ཅེས་པོ་ད་རུང་ཐག་རིང་ང་ཆ་ཅེས་ཙོགས་ཤིག་མ་ནི་ཐག་ཉེ་ཡ་མ་ནི་ཆ་མི་རུག་ག་སོང་པ་སང་དེའི་ཐུགས་བསམ་རྒྱ་ལ་གསལ་ཏེ་ནོག་ཁོང་ནི་དེ་ནས་གཅིག་གི་ཁོང་དེ་ནས་ད་དེ་ང་དང་ལ་དྭགས་ཨ་མའི་སྐུ་རིམ་ཙོགས་ཤིག་རེད་བ། ལོ་གཅིག་གི་ལ་དྭགས་ཨ་མའི་སྐུ་རིམ་ཙོགས་ཤིག་ལ་བསམ་ནའང་འགྲིག་དེ་ཡིན་ཅེས་འདུག་ག་ང་དང་ལོ་གཅིག་གི་སྐུ་རིམ་མ་ནི་ད་ཞག་མ་8་དེ་རིང་ལ་བཛྲ་གུ་རུ་མ་ནི་བསགས་ཏེ་ནོག་མ་དེ་ནས་གཅིག་གི་བསགས་ཀ་ནང་བཞིན་ལ་ཡང་དེ་ནས་གྲངས་ཀ་མ་ནི་བཞེངས་ཚར་ཏེ་དེ་ནས་དུང་ཐལ་ཚར་ཏེ་ནོག་སོང་པ་སང་དེ་ཡང་ང་དང་ལ་ད་ཅིག་ཆོས་བཅོ་མཁན་ཡོད་མཁན་ཆོས་ལ་དད་པ་ཡོད་མཁན་བླ་མ་གུ་རུ་ཡིད་བཞིན་གྱི་ནོར་བུ་ལ་དད་པ་ཡོད་མཁན་ནི་མི་རྐྱང་རྐྱང་ཡོད་པ་སང་ཚང་མས་ཆོས་ལ་ཡིད་ཆེས་བཅོས་ཏེ་དེ་ནས་ད་ནད་ཡམས་པོ་སལ་ལ་ནོག་བསམ་སྟེ་ང་དང་ཡིད་ཆེས་བཅོས་ཟེར་ནོག་ག་ད་དེ་གཅིག་པོས་ད་འགྲིག་ག་མེད་འགྲོ་བ་ཡིན་ནའང་ད་ང་དང་གཙོ་བོ་དེ་ལ་ད་ཅི་གོང་དུ་ཞུ་བ་ཙོགས་ལ་ང་དང་མི་ཀུན་ནི་དེ་ནས་གཅིག་གི་ད་བསམ་པ་བོ་ཙ་པིག་ཞིག་བསྒྱུར་བཅུག་སྟེ་རེད་བ། མར་དོན་ངས་མདང་ཡང་ཞག་དང་ཞུས་པིན་པ་ཡིན། ང་དང་ནད་ཡམས་པོ་ཁྱེར་ཏེ་ན་ཚང་མ་ཡོང་བཅུག་མཁན་ང་དང་ཚང་མ་ཡིན་ནོག་རེད་བ། ང་དང་ཚང་མ་ཡིན་ནོག་ང་དང་གཅིག་གི་དེ་རྒྱ་ནག་ནས་ཡོང་སྟོག་ཕ་ནས་ཡོང་སྟོག་ཟེར་ཏེ་སྙད་བཏགས་ས་ཞིག་མེད་དེ་ནོག་ད་ཁོ་འགོ་ཚུགས་ཙོགས་པོ་ད་གཅིག་གི་དེ་ཟུག་ཞིག་རྒྱ་ནག་ཞིག་ཙོགས་ཤིག་ནས་སོང་སྟེ་ཡིན་ནོག་མ་ནི། ང་དང་ཚང་མས་སེམས་ཅན་སྤྱི་མཐུན་གྱི་ལས་ངན་པ་གསུངས་འདུག་ག་སེམས་ཅན་སྤྱི་ཟེར་ན་ང་དང་ཚང་མས་ད་དག་ས་ཚགས་པ་སྡིག་པ་བསགས་ན་ཅིག་ནང་སོང་དུ་ནོག་རེད་བ། ལོ་མ་ནི་མང་པོའི་རིང་མི་ཚེ་མང་པོའི་རིང་ལ་ཡིན་ནོག་ལོ་མང་པོའི་རིང་ལ་སོང་དུ་ནོག་ག་བསགས་ཏེ་བསགས་ཏེ་བསགས་ཏེ་མ་ནི་གཅིག་གི་སེམས་ཅན་ཀུན་ལ་གནོད་པ་བཅོས་ཏེ་བཅོས་ཏེ་ཤ་ཟན་ཟན་སེམས་ཅན་ཀུན་བསད་དེ་གཏུབ་པིན་རེད་བ། འོ་ད་དེ་ནི་གཅིག་གི་ལ་དྭགས་ཟེར་ན་ད་གཅིག་གི་ཉུང་ད་ཉུང་ཡིན་ནོག་པ། ཡིན་ནའང་ད་དེ་ནི་གཅིག་གི་ཕྱི་རྒྱལ་ཀུན་ལ་ཙོགས་ན་མ་མང་པོ་ནོག་སེམས་ཅན་གཅིག་གི་ ཙམ་ཅིག་དེ་ནས་ཅིག་ད་ང་དང་ཟ་ཁང་རེད་བ། ཙམ་ཅིག་མང་པོ་ཡོད་འགྲོ། དེ་ཀུན་ནི་ནང་ཙམ་ཅིག་སེམས་ཅན་ཉ་དེ་ནས་ཅིག་བྱ་ལ་སོགས་པ་ད་ཙམ་ཅིག་མ་ནི་དུང་ཕྱུར་དུང་ཕྱུར་ཞག་གཅིག་གི་ནང་ཙམ་ཅིག་ས་དུ་འགྲོ་བ་དང་བསམ་པ་བཏང་རེད་བ། དེ་ཅིག་ལོག་ཌའུན་ཙོགས་ཤིག་མེད་པའི་དབང་དུ་བཏང་ན་དག་ས་ད་ཅིག་ཧ་ལམ་ཅིག་ད་དཔེ་ཚར་དེ་ནོ་མ་ནི་ད་གང་ལྟར་དེ་ནི་དུས་རྒྱུན་གྱི་ད་སྔོན་མ་སྔོན་མ་ཡིན་ན་ང་དང་ག་ཟུག་ཞིག་གནས་སྟངས་ཤིག་ལ་འདུག་སྟེ་ནོ་ཟེར་ན་ཞག་མ་གཅིག་གི་ནང་ཙམ་ཅིག་ས་དང་རེད་བ། ས་ལ་དྭགས་ཟེར་ན་མ་ནི་ཅིག་ཧ་ལམ་100་200་ཞིག་ད་ས་ད་འགྲོ་ཞག་མ་ནི་ཏན་ཏན་ས་ད་འགྲོ་རེད་བ། དེ་ནས་ཅིག་ད་ལ་དྭགས་ཙོགས་ཤིག་ང་དང་ཆུ་ནི་ནོ་ད་དེ་ནས་རྒྱ་གར་ནང་ཙམ་ཅིག་ས་ད་འགྲོ་ཞག་གཅིག་གི་ནང་རེད་བ། མ་ནི་དུང་ཕྱུར་ཕ་ལམ་ཅིག་ས་ད་རྒྱ་གར་གཅིག་པའི་ནང་། ད་དེ་ནས་ཅིག་ཡ་འཛམ་བུ་གླིང་ཚང་མ་ཟེར་ན་ནི་ད་གྲངས་ཀ་བ་མ་ནི་ཅིག་ཧ་ལམ་ནི་ང་དང་ཅིག་བློ་ལ་ཆུད་དང་ཆུད་ཐུབ་པ་ཁག་པོ་ཞིག་འདུག་ག་མ་དེ་ཟ་ཅིག་སེམས་ཅན་ཞག་གཅིག་ག་ས་དུ་ནོ་ཟླ་གཅིག་གི་ན་ད་དེ་ཙམ་དེ་ནི་གསུམ་གསུམ་ཙམ་སོང་ད་དེ་ནི་ལྡབ་30་སོང་དེ་ནོ་རེད་བ། དེ་ན་ནང་བཞིན་ལོ་གཅིག་གི་ན་ཙམ་ཅིག་ས་དུ་ནོ་ད་དག་ས་ཚགས་པ་དེ་ནི་ཙམ་ཅིག་ས་དུ་མ་ནི་གྲངས་མེད་ཚོད་མེད་ད་དེ་ཟ་ཅིག་སེམས་ཅན་ས་དེ་རེད་བ། དེ་ནི་ཅིག་གི་ལས་ངན་སྡིག་པ་དེ་བསགས་མཁན་ནི་ད་རྣམ་སྨིན་པོ་ང་དང་མྱོང་དགོས་པ་ནམ་མྱོང་ད་དག་ས་ང་དང་ཚང་མ་མྱོང་དེ་འདུག་ག་དེའི་ནད་ཡམས་པོ་ཁོ་བ་ཡོང་ཁོ་བ་མི་ཡོང་ཟེར་ཅི་སྤེ་ར་མི་རུང་བ་ཚང་མ་ཡོང་འདུག་ག་མི་ཚང་མ་རྒན་གཞོན་དེ་ནི་ཅིག་གི་ཆེ་ཆུང་ཡ་དེ་ནི་ཅིག་གི་བླ་མ་གྲྭ་པ་ཟེར་ཅི་མི་རུང་ད་དེ་ནི་ཅིག་གི་ཚང་མ་ལ་ཡོང་འདུག་ག་སོང་པ་སང་དེ་ཡི་ང་དང་བསགས་མཁན་ནི་ང་དང་ཚང་མ་ཡིན་ནོ། ང་དང་ཚང་མས་བསགས་ཏེ་ནོ། དེ་སྡིག་པའོ་ང་དང་ཚང་མས་བཞག་སྟེ་སོང་སྟེ་ནོ། ད་དེ་སལ་དགོས་ན་སྡིག་པ་ཞིག་ད་ཅིག་དེ་ནད་ཡམས་པོ་དག་དགོས་ན་ང་དང་ཚང་མས་བསོད་ནམས་ཞིག་བསོད་ནམས་སྤྱི་མཐུན་གྱི་བསོད་ནམས་ཞིག་བསགས་དགོས། ད་ཅིག་དེ་ནི་ཅིག་ལས་ངན་པ་ཞིག་ཚང་མས་ཕྱོགས་ཤིག་ལ་བསགས་ཏེ་ནད་ཡམས་པོ་ཡོང་སོང་བ། ད་ནད་ཡམས་འདི་གྲོལ་དགོས་ན་ཅི་ཅོ་དགོས་སོང་དེ་ན་ནང་བཞིན་ལ་མི་ཚང་མས་བསོད་ནམས་མཉམ་པོ་བསགས་ཏེ་རེད་བ། བསོད་ནམས་ཆེན་མོ་བསགས་དགོས་སོང་། དཔེར་ན་ད་ང་དང་ཞག་མ་100་དེ་རིང་ལ་ང་དང་ཚང་མས་བསོད་ནམས་ཞིག་བསགས་དང་དེ་བསོད་ནམས་མ་ཆེན་མོ་བསོད་ནམས་རེད་བ། སོང་པ་སང་དེའི་བསོད་ནམས་དེ་གི་རྗེས་སུ་ང་དང་ནད་ཡམས་དེ་ལས་ཐར་ཐུབ་པ་དང་ནད་ཡམས་ཀྱི་འཇིགས་པ་མྱུར་དུ་ཞི་བ་ལ་ང་དང་རེ་བ་ཆེན་མོ་ཡོད་དེ་ནོ་བ། ད་ཅིག་གི་དེའི་ཕི་ཡ་དེ་ནི་དག་ས་ཞུ་བ་ཙོགས་ལ་རེད་ང་དང་། དེ་ནི་ཅིག་གི་ཚེས་བཟང་དུས་བཟང་ལ་དེ་ནི་ཅིག་གི་ཤ་བ་ཟེར་ར་ཙོགས་དེ་ཀུན་ད་དུས་རྒྱུན་སང་རྩ་བིག་ཞིག་ང་དང་ད་མ་ནི་ཉུང་ཅོག་གོ་ཤེས་མ་ཁག་ཆེན་ཅིག་སྐྱོད་དེ་ནོ་བ། སོང་པ་སང་ང་དང་བླ་མ་གོང་མ་ཚང་མས་དེ་ན་མོ་ལ་རྩ་འདུག་ག་ང་དང་མང་ཆེ་བོ་ང་དང་རྩ་བའི་བླ་མ་རྒྱལ་དབང་འབྲུག་པའི་ཕྱོགས་ནས་མ་ནི་ཞག་དང་མོ་ལ་རྩ་ད་མི་རུང་ང་དང་འོ་དེ་སེམས་ཅན་ལ་གནོད་པ་ཅོ་ག་ནི་ཞེས་ང་དང་དེ་ཟུག་ཞིག་གི་གནས་སྟངས་གྱུར་དེ་ནོ་མོ་ལ་རྩ་ད་མི་རུང་བ། བླ་མ་ཐམས་ཅད་མཁྱེན་པ་ནོ་མཁྱེན་ཏེ་གསུངས་ཏེ་ནོ་བ། སོང་པ་སང་ང་དང་དེ་ཀུན་ལ་ཡིད་ཆེས་ཞུས་ཏེ་སེམས་ཅན་ལ་གནོད་པ་ཀུན་ཉུང་རིགས་འོ་ད་དེ་ནི་ཤ་ཟ་ཅེས་ཀུན་རྩ་བའི་རིགས་མ་ནི་ཁ་ཙམ་ཐུབ་ཙམ་ཉན་ནས་སྤངས་ཏེ་དེ་ནི་བསོད་ནམས་བསགས་ཏེ་ནད་ཡམས་དེ་དེ་ནི་མྱུར་དུ་དེ་ནི་ཞི་ཅེས་ལ་ང་དང་དེ་ནི་ཅིག་ཡང་སྔར་མ་ཙོགས་ལ་ཡང་བདེ་མོ་རེད་བ། ད་དག་ས་ང་དང་ཅི་ཞིག་ཅོ་ན་ཡང་མ་ནི་མེད་དེ་ནོ་བ། སློབ་སྦྱོང་སྦྱང་མཁན་ཀུན་ལ་སློབ་སྦྱོང་སྦྱང་ཅེས་ལ་དཀའ་ལས། དེ་ན་ནང་བཞིན་ལ་དེ་ནི་ཆོས་ཅོ་མཁན་ཀུན་ལ་ད་ཆོས་ད་ལྷག་པར་དུ་མ་ནི་དགོན་པ་ཡོང་སྟེ་ཆོས་ཅོ་ཅེས་ཤིག་སྤེ་ར་མི་རུག་པ་ལྷག་པར་དུ་ཆོས་ལ་མང་ང་བརྩོན་དགོས་ས་ནོ། དེ་ན་ནང་བཞིན་ལ་རེད་ད་ཅིག་ཚོང་ལས་ཡིན་འགྲོ་ད་དེ་ཅི་ཚང་མའི་ཐོག་ལ་མ་ནི་ཅིག་ང་དང་དཀའ་ངལ་ཆེན་མོ་ཞིག་འཕྲད་དེ་ཅིག་ང་ཡོད་དེ་ནོ་བ། སོང་པ་སང་དེའི་འཇིགས་པ་བོ་མྱུར་དུ་ཞིག་སལ་དགོས་ན་ང་དང་ཚོགས་བསོད་བདེ་བསོད་ནམས་པོ་རྒྱ་ལ་ཅུག་སེ་བསགས་དགོས་འདུག་ག་དེ་ད་ཅིག་མང་པོས་ཀྱང་ཞུ་ཅེས་མི་དེ་ན་རེད་ད་ཅིག་གི་ཤ་ཟ་ཅེས་ཀུན་ནི་སེམས་ཅན་ལ་གནོད་པ་ཅོ་ཅེས་ཀུན་མ་ནི་ཉུང་ཉུང་མ་ནི་མ་ཕབ་ཅོ་ཅེས་སི་བསམ་པ་ད་དེ་རིང་ངས་ང་དང་དམ་བཅའི་ཚུལ་ལ་ལྟེ་བ་ཕུལ་དགོས་ས་ནོ། ཞག་དང་སེམས་མེད་ན་བོར་དེ་རོ་ད་ངས་སེམས་ཅན་ལ་གནོད་པ་མི་ཅོ་ཡིན་བསམ་སྟེ་བསམ་པ་འོ་ཁོ་རེ་འཇིག་ནང་འདུག་དགོས་ས་ནོ་རེད་བ། ད་དེ་ཟུག་ཞིག་མ་ནི་ད་ཕལ་ཆེར་མང་པོས་ཀྱང་ཞུ་ཅེས་མེད་རེད་བ། ད་ལན་གྱི་ང་དང་ད་བཛྲ་གུ་རུའི་ཐེངས་30་པ། 30་པ་ཡིན་ནོག་དེ་མ་གྲངས་པོ་དེ་ནི་ཅིག་གི་རྒྱ་ལ་དེ་ནི་གྲངས་ཀ་བོ་ནང་མ་མགྱོགས་པ་བཞེངས་ཏེ་དེ་ནི་ཅི་ཚང་མ་ད་ང་དང་ཕུན་སུམ་ཚོགས་པ་སོང་ཞག་དང་ང་དང་ཚོགས་ཕུལ་ཏེ་ནོག་སེང་གེ་བརྩེ་བའི་མཆོད་ཕུལ་ཏེ་ནོག་དེ་ན་ནང་བཞིན་མར་མེ་སྨོན་ལམ་ཕུལ་ཏེ་ནོག་ད་དེ་ནི་ཅིག་ནད་ཡམས་དེའི་སྟབས་དེ་སེམས་ཅན་ཙམ་ཞིག་གྲོངས་སེ་ཡོད་ཀྱང་དེའི་ཕའི་མར་མེ་སྨོན་ལམ་ད་ཅི་ང་དང་བྱ་དབང་བཅོས་ཏེ་ནོག་ད་དགེ་བའི་ལས་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ང་དང་བསྒྲུབས་ཏེ་ནོག་མདོར་ན་རེད་བ། འོང་སོང་པ་སང་དེ་ལ་དེ་ནི་ཅིག་ཚོགས་པའི་ད་ཅིག་གྲ་སྒྲིག་ཅོ་མཁན་རེད། ཚོགས་གཙོ་རེད། དེ་ནི་ད་ལས་མི་ཚང་མ་ཉིན་ཅིག་མ་ནི་ཉིན་མཚན་མེད་པ་མ་ནི་ཡི་ག་ལས་འོ་བརྒྱལ་མང་པོ་ཅོས་ཁོང་ཚང་མས་རེད་བ། དེ་ཡང་མ་བཀའ་དྲིན་ཆེ་བསམ་དགོས་བསམ་ཁོང་ངོ་ནས་བཞག་སྟེ་ང་དང་བཛྲ་གུ་རུའི་དེ་ནི་གསུང་ཆོས་སི་སྐབས་ཚོགས་ཆོས་སི་སྐབས་ང་དང་དེ་ནི་ཅིག་གི་སྤེ་ར་བཏང་ཆོས་སི་སྐབས་ཤིག་ད་དེ་ཁོང་ངོ་ནས་བཀའ་དྲིན་ལ་བརྟེན་ཏེ་ཡོང་དེ་ནོག་པ། སོང་པ་ཁོང་ཚང་མ་དེ་ནི་ཅིག་གི་ལས་མི་ཚང་མ་སྐུ་ཚེ་རིང་དེ་ནི་སྐུ་ཁམས་བཟང་། དེ་ནས་ཅིག་གི་ད་བསམ་དོན་ཆོས་བཞིན་དུ་འགྲུབ་པའི་རེ་སྨོན་ང་དང་ཞུ་དགོས་ས་རུ་ཁོང་ཚང་མ་ལ། དེ་ནས་ད་དེ་རིང་འདི་ཟུག་ཞིག་ཡིན་ནོ། དེ་ནས་ཕི་ཏོག་ང་དང་ཡང་ཆུ་ཚོད་7་པའི་ཀ་དེ་ནས་སེང་གེ་རྩེ་བའི་སྒོ་ནས་ད་དེ་རིང་ཚོགས་འཁོར་རྒྱས་པ་དེ་ནས་ང་དང་ཕི་ཏོག་ཕུལ་ཅེས་ཡིན་ནོ། ཚོགས་འཁོར་རྒྱས་པ་སོང་པ་སོང་། དེ་ནས་ད་ཚང་མས་རང་རང་ཁང་པ་བཞུགས་ཏེ་ས་ལ་བ། དེ་ནས་ཁོ་རང་སྤྱོད་ས་མཁན་གཉིས་ཀ་ཁ་ཅིག་མ་ནི་སྐྱོད་ཅེས་མ་ནོ། དེ་ནས་ད་རུ་ཡོད་མཁན་མ་ནི་སྐྱོད་ཅེས་མ་ནོ་བ། དེ་ནས་བ་ཀི་ཚང་མ་རང་རང་ཁང་པ་ཕེབས་ཏེ་དེ་ནས་རང་རང་ཁང་པ་དེ་ནས་ཅིག་ད་ང་དང་ཅི་ཟེར་ཞིན་ཕེ་སི་བུག་གི་ཐོག་ལ་ཡང་ང་དང་སྤྱོད་པོ་དེ་ནས་ཡང་མཉམ་པོ་སོང་སྟེ་རང་ཡང་ཨི་ཀ་ནི་ཆ་ས་ནི་དེ་ནས་ཡང་ཚོགས་མང་ཉུང་རིགས་བ། དེ་པ་ལ་སི་ཊིག་མང་པོ་བཀོལ་མ་དགོས་ས་ཤིང་ཏོག་རིགས་ཙོགས་རིགས་དེ་ནས་ཀེ་ལ་ཙོགས་རིགས་ཀུ་ཤུ་རིགས་ཙོགས་རིགས་ཤིང་ཏོག་རིགས་ཉོས་ཏེ་དེ་ནས་མཆོད་ཁང་རེད། ད་མཆོད་ཀ་རུ་ཕུལ་ན་རང་འདུག་སེ་དེ་ག་ཡང་ཚོགས་དེ་མོ་ཞིག་ཉུང་ཞིག་ཕུལ་ན་རོ། དེ་དེའི་དུས་ན་རང་འདུག་སེ་སྤྱོད་བཏང་ན་དེ་ཡང་མ་དེ་ནི་ཅིག་གི་དགེ་བ་བསམ་གྱིས་མི་ཁྱབ་པ་ཞིག་ང་དང་ཚོགས་བསོད་ནམས་ཡང་མ་རྒྱ་ཆེན་མོ་ཞིག་ཡང་དེ་ཟུག་ཞིག་གི་སྒོ་ནས་ཡང་བསགས་ཅེས་འདུག་ག་སོང་པ་སང་ང་དང་ཕི་ཏོག་རེད། དེ་ནི་དེ་ཟུག་ཞིག་ཡིན་ནོ། དེ་དང་མཉམ་པོ་མར་མེ་སྨོན་ལམ་ཞིག་ཕུལ་ཏེ་ང་དང་ད་གྲོལ་ཅེས་ཟེར་ན་རེད། ད་ད་རིང་གི་ད་ཅིག་གི་ཉི་མ་བརྒྱད་ཀྱི་ད་མཛད་སྒོ་ང་དང་དེ་ཟུག་ཞིག་ག་ཚར་ཏེ་འགྲོ་བ། དེ་དང་ནི་ང་དང་ཁྱད་པར་འཕགས་བསྟོད་ད་ཆ་ཚང་ཞིག་ད་ཀུ་ཤ་ཅེས་སང་མ་སོང་ད་ལྟོས་སང་མི་རུག་པ་ཉུང་ཉུང་མ་ནེར་བ་སོང་པ་སང་ད་ང་དང་མང་ཉུང་ཅིག་ཤར་ཏེ་ཡོད་ཀྱང་དེ་ཀུན་ཡང་ཉན་ཏེ་དེ་ནི་ང་དང་ཅི་ཟེར་ཞིན་དེའི་ཐོག་ལ་ཡང་ལག་ལེན་ག་ཟུག་ཞིག་བཅོ་ཉན་འདུག་བསམ་སྟེ་ང་དང་ཡང་ནས་ཡང་སིལ་ཅེས་སོང་ནི་མ་བ་འོ་དེ་སོང་། དེ་ལྟར་ཁྱེད་རང་རྣམས་ཀྱིས་དབང་བསྐུར་ཟབ་མོ་ལེགས་པར་ཐོབ་པའི་སྐུ་དྲིན་གཏང་རག་གི་ཡོན་དུ་མཎྜལ་འབུལ་བར་ཞུ། དབང་དང་མཆོད་སྦྱིན་གཤེགས་པ་ལ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། རྣམ་པར་དག་པ་དབང་ཆེན་གསེར་གྱི་ས་ འཇིགས་པ་མི་འཁྲུགས་ཞི་བ་མི་འཁྲུགས་ཤིང་། ནམ་མཁའ་དང་མཉམ་པའི་དགྲ་རྣམས་སྒྲོལ་བར་ཤོག། བླ་མ་སྐུ་ཁམས་དྭངས་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། ཕན་བདེ་འབྱུང་བའི་གནས་ཆེན་པོ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་རྣམས། སྐུ་ཚེ་བསྐལ་བརྒྱར་བརྟན་གྱུར་ཅིག། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཞུ། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱང་ཕྱོགས་ཀུན་ཏུ་རྒྱལ་བའི་སྲས་ཆེན་བརྒྱད་ལ་འཇུག་པའོ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མའི། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ན། འཕགས་མའི་ཚོགས་ཀྱིས་བཞེས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པ། དུས་གསུམ་དགེ་བ་ཅི་བསགས་པ། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། རླབས་ཆེན་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་ཕག་མོ། ཏུཏྟཱ་ར་ཡིས་འཇིགས་པ་སེལ། ཏུ་རེ་བོན་པོས་འཇིགས་པའི་སྒྲོལ་མ་གསོལ་བ་ཡིད་ཀྱི་རྒྱུད་ལ། ཕྱག་འཚལ་སྒྲོལ་མ་མྱུར་མ་ཕག་མོ། སྤྱན་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞབས་ཀྱི་གེ་སར་བྱེ་བ་རྣམས་ནི། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ། བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་གདོང་ལ་སོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་ལ། ཕྱག་འཚལ་སེར་མོ་ཆུ་སྣ་སྐྱེས་ཀྱི་པདྨ། ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་གྱི་སྙིང་པོ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་ཏེ། རྣམ་པར་རྒྱལ་མ་བཅུ་མ། ཇི་སྐད་འདོད་པའི་རྒྱལ་བའི་མཚན་གྱིས་ཤིན་ཏུ་བསྟོད་ན། ཕྱག་འཚལ་བསྟོད་ན་རི་བོ་ཡིད་ཀྱི་དཔལ་དང་མཆོག་དང་རྣམ་དཀར་གོ་འཕང་། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ལུས་པ་མེད་པར་འགུགས་པ་ཡི། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་ནོར་ལྷ་སྣ་ཚོགས་དབང་ཕྱུག་ཆོས་སྨྲ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ན་འདོན་མ། ཕྱག་འཚལ་སྒྲ་གཅན་ལྕགས་དང་བལ་གྱི་བ་རུ་གྲུ་གུ་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེད་པར་གྲུབ་པ་ཤིན་ཏུ་འབར་མ། ཕྱག་འཚལ་བདུད་རིགས་འཇིགས་པ་ཆེན་པོ་བདུད་ཀྱི་དཔའ་བོའི་རྣམ་པར་འཇོམས་མ། ཆོས་ཀྱི་ཞབས་གཉིས་འགྲོ་བའི་དོན་མཛད་དགྲ་བོ་ཐམས་ཅད་མ་ལུས། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་གི་སོར་མོའི་ཟློས་གར་རྣམ་པར་བརྒྱན་མ། མ་ལུས་ཚོགས་ཀྱི་འཁོར་ལོས་བརྒྱན་པའི་རང་གི་དབང་གིས་ཚོགས་ལྔ་སྒྲོལ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞགས་པ་རབ་ཞགས་བུདྡྷ་ར་ཡིས་བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་དགོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་རྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས་དག་པ་ཤིན་ཏུ་རབ་མཛེས་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་འཁོར་ལོས་བསྐོར་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོས་ལ་ཕྱག་གི་མཐིལ་གྱིས་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཕྱག་འཚལ་ཡི་གེ་ཧཱུྃ་གིས་རིམ་པ་རྣོན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ་མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བ་དབང་དང་ཡང་དག་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་པུ་ན་ཀ་ར་ཀ་རི་ཀ་ཡི་ལུས་ནི་རབ་ཏུ་བརྒྱན་མ། ཡི་གེ་བཅུ་པའི་ངོ་ནི་བཀོད་པའི་རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པའི་ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མན་དཱ་ར་དང་འབིགས་བྱེད་འཇིག་རྟེན་གསུམ་སྣང་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་རྩ་བའི་རྣམ་པའི་རི་དང་དག་བྱེད་ཕྱག་ན་བསྣམས་མ། ཐ་ར་20་བར་གྱི་ཡི་གེ་དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ་ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བ་གཅིག་གི་ཚུལ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་སྤྱན་གཉིས་པ་ལ་འོད་རབ་གསལ་མ། ཨ་ར་20་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་གདུགས་དང་ཡང་དག་ལྡན་པ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་བརྗོད་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་བ་ནི་21། ལྷ་མོ་ལྷ་དགུ་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་ཏུ་སྦྱིན། སྲོག་དང་དོ་ར་རྣམ་པར་འབྱེད་ན་ཉམས་པ་མི་བྱེད་ཐམས་ཅད། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་གཅོད་པ་ཉིད། དགེ་བ་བྱེ་བ་ཕྲག་བདུན་རྣམས་ཀྱིས་མྱུར་དུ་དབང་ནི་བསྐུར་བར་འགྱུར། འདི་ལ་བྱེ་བ་ཉིད་ནི་ཐོབ་ཅིང་སངས་རྒྱས་གོ་འཕང་མཐར་ཐུག་བདེ་འགྲོ། དེ་ཡི་སྟོབས་ནི་དྲག་པོ་ཆེན་པོ་དང་ནི་བག་ཡངས་གཞན་ཡང་། བཟོད་པ་དང་ནི་གཏོང་བ་ཉིད་ཀྱང་དྲན་པས་རབ་ཏུ་གསོ་བ་ཉིད། གདོན་དང་རིམས་དང་སྟོབས་ཀྱིས་གཟིར་བའི་སྡུག་བསྔལ་ཚོགས་ནི་རྣམ་པར་སྤངས། སེམས་ཅན་གཞན་པ་རྣམས་ལ་ཡང་བསྔོ། ངན་སོང་དོན་དུ་མངོན་པར་སྤྱོད། བུ་འདོད་པ་ནི་བུ་ཐོབ་འགྱུར་ཞིང་ནོར་འདོད་པ་ནི་ནོར་རྣམས་ཉིད། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ་བགེགས་རྣམས་མི་བྱེད་སོ་སོར་འཇོམས་གྱུར་ཅིག། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཆེ། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། ལས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དོན་དུ་ཞུ། བདག་གི་ཚེ་རབས་སྔོན་ལས་གྲུབ་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། སྔོན་བྱོན་ཞལ་གྱིས་ཕྱག་ནི་མྱུར་བཞེས་མ། ཡུམ་གྱུར་ཨུཏྤལ་བསྣམས་པའི་བཀྲ་ཤིས་ཤོག། རྗེ་བཙུན་མ་འཕགས་མ་སྒྲོལ་མས་བདག་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་གཏང་དུ་གསོལ། འཇིགས་པ་ཆེན་པོ་8་དང་16་ལ་སོགས་པའི་གནོད་བྱེད་ཐམས་ཅད་ལས་བསྐྱབ་ཏུ་གསོལ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་དུ་གསོལ། སྡུག་བསྔལ་ཐམས་ཅད་ཞི་བར་མཛད་དུ་གསོལ། ཁྱད་པར་བདག་ཅག་གིས་རྩེ་གཅིག་གསོལ་བ་བཏབ་པའི་དགོས་འདོད་ཅི་བསམ་མྱུར་དུ་འགྲུབ་ཅིང་མཆོག་སྩོལ་བར་མཛད་དུ་གསོལ། འདི་ལྟར་བསླབ་པའི་ལྷ་མཆོག་ཁྱེད་ལ་གསོལ་བཏབ་མཐུས། བདག་སོགས་རྗེ་བཙུན་ཁྱེད་ལ་རེ་ལྟོས་བཅས་པ་རྣམས། འཆི་མེད་ཚེ་ཡི་རིག་འཛིན་གྲུབ་ཅིང་དཔལ་འབྲུག་པའི་བསྟན་པ་མཐའ་དག་འཛིན་སྐྱོང་སྤེལ་བའི་མཐུ་ལྡན་ཤོག། ཀྱེ་ཡུམ་སྒྲོལ་མ་དཀྱིལ་འཁོར་ཅི་འདྲ་བ། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱོད་ལ་འདུད་ཅིང་གསོལ་བ་འདེབས་པའི་རྒྱུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། མཚན་དང་དཔེ་བྱད་དང་། གསུང་གི་མཁྱེན་པ་མཁའ་ལ་ལྡིང་བའི་ཡང་། ཐུགས་ཀྱི་མཁྱེན་པ་ཤེས་བྱ་མཐའ་དག་གི། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག། སེམས་བསྐྱེད་དང་བཀྲ་ཤིས་ཤོག། ད་དེ་ནས་དག་ས་གང་དབང་རྫས་པོ་དག་ས་ང་དང་འདུ་ཁང་བཞུགས་ཏེ་ཡོད་མཁན་ཀུན་ལ་ད་ཕུལ་ལེན་རེད་བ། དེ་ནས་ཚང་མས་ཁ་རས་པོ་བསྣམས་སེ་བཞུགས་ས་མཛད། དེ་ནས་ཚིལ་ཚིལ་ཚིལ་ལ་དེ་ནས་ང་དང་ཡི་དབང་རྫས་བྱིན་རླབས་ཕུལ། མི་མང་པོ་ཞིག་མི་རུག་སོང་པ་སང་གླིང་ཡང་ཆ་མེད་འགྲོ་ཆ་མ་ལོག་སོང་པ་སང་དེ་ནས་ཀ་ནས་དབང་རྫས་ཀུན་ཚང་མ་ཕུལ་ལེན་རང་རང་ས་གནས་ལ་བཞུགས་ས་མཛད། དེ་ནས་ང་དང་ཕི་ལོག་ལའང་ཁོང་མི་ཙ་པིག་ཞིག་བཞུགས་སེ་ཡོད་ཅེས་འདུག། ཁོང་ཕི་ལོག་ལའང་ཕུལ་ཅེས་ཡིན། དེ་ནས་དེའི་རིང་ལ་བཛྲ་གུ་རུ་ས་བོན་ཅིག་ནང་བཞུགས་ས་མཛད། དེ་ནས་ལོག་སྟེ་ཡོངས་ཏེ་ང་དང་དེ་ནས་ཚང་མས་དེ་ནས་བཟང་སྤྱོད་སྨོན་ལམ་དེ་ནས་སིལ་ཅེས་ཡིན་ནོག། དེའི་དཔེ་ཆ་བོ་གྲ་སྒྲིག་བཅོ་མཛད། བཟང་སྤྱོད་སྨོན་ལམ། ཐུགས་རྗེ་ཆེ། དྲིན་ཅན་རྩ་བའི་བླ་མ་མཁྱེན། འདི་ཕྱིའི་ཚེ་རབས་གཏན་གྱི་སྐྱབས་གནས། དྲིན་ཅན་རྩ་བའི་བླ་མ། སྐྱབས་རྗེ་ཁམས་པ་རིན་པོ་ཆེ་མཆོག། ལྕེམ་རེ་ཐེག་མཆོག་དགོན་པའི་རྡོ་རྗེ་སློབ་དཔོན་རྒན་ཆོས་འབྱོར་གཙོས་པའི་འཕགས་པའི་དགེ་འདུན་ལྷན་རྒྱས། ལྕེམ་སག་མཐུན་འབྲེལ་ཚོགས་པའི་དབུ་སྐྱོང་བཀྲ་ཤིས་ཕུན་ཚོགས་གཙོས་པའི་མེམ་བར་ལྷན་རྒྱས། དེ་ནས་ཚང་མའི་སང་སྔོན་ལ་ད། དེ་ནས་དེ་རིང་ཡང་མ་བསོད་བདེ་ཅན་སྐལ་བ་ཅན་བསོད་ནམས་ཅན་སྐྱོད། དྲིན་ཅན་རྩ་བའི་བླ་མ་སྐྱབས་རྗེ་ཁམས་པ་རིན་པོ་ཆེ་སྐུ་མདུན་ནས་ཐུགས་རྗེ་སྐུ་དྲིན་ལ། དེ་ནས་ང་ད་བཛྲ་གུ་རུ་ཐེངས་30་པ། དེ་ནས་ལྕེམ་སག་མཐུན་འབྲེལ་ཚོགས་པའི་གྲ་སྒྲིག་གི་ནང་ཁུག་ག་མ་ལྷ་མོ་ནང་མཉམ་པོ། དེ་ནས་དྲ་རྒྱ་བརྒྱུད་དེ་ཕེ་སི་བུག་བརྒྱུད་དེ་ཝ་ཊི་སི་ཨེབ་བརྒྱུད་དེ། དེ་ནས་ཨོན་ལའིན་ནི་ཁ་དེ་ནས་ང་ད་བཛྲ་གུ་རུ་ཐེངས་30་པ་བཞེངས་གྲུབ་སྐྱོད། རྩ་བའི་བླ་མ་མཁྱེན། དྲིན་ཅན་རྩ་བའི་བླ་མ་སྐུ་མདུན་དང་། དེ་ནས་འཕགས་པའི་དགེ་འདུན་ལྷན་རྒྱས་ལ་མ་ཧྲན་ཏེ་འོ་བརྒྱལ་སྐྱོད། དེ་ནས་ཨི་དགུ་ནས་གྲངས་མེད་ནང་ཁུག་ག་ཨི་ཙམ་འོ་བརྒྱལ་མཛད་དེ། དེ་ནས་ང་དང་མི་ནག་པ་སེམས་ཅན་ཚང་མའི་འགྲོ་དོན་ནི་ཕི་ཡ་ཨི་ཙམ་དཀའ་ངལ་བར་དོ་འོ་བརྒྱལ་བསྣམས་ཏེ་དེ་ནས་ང་ཞ་བཛྲ་གུ་རུའི་བཀའ་དབང་བཀའ་ཁྲིད་ནང་དེ་ནས་བཀའ་སློབ་ནང་དེ་ནས་ཆོ་ག་སལ་ལ་མཛད་ཅེས་པ། དེ་ནས་ཚང་མའི་སང་སྔོན་ལ་ངས་ལྕེམ་སག་མཐུན་འབྲེལ་ཚོགས་པའི་མེམ་བར་ཚང་མའི་ཚབ་ཞུས་ཏེ་ལག་གཉིས་ཐལ་མོ་སྦྱར་ཏེ་དྲིན་ཅན་རྩ་བའི་བླ་མ། དེ་ནས་ཁམས་པ་རིན་པོ་ཆེ་སྐུ་མདུན་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཕྱག་ལག་གཉིས་ཐལ་མོ་སྦྱར་ལ་ཕྱག་ཕུལ་ལ་བླ་མ་མཁྱེན། དེ་ན་ཙོགས་ལ། དེ་ནས་ལྕེམ་རེ་ཐེག་མཆོག་དགོན་པའི་འཕགས་པའི་དགེ་འདུན་ལྷན་རྒྱས། དེ་ནས་འདི་ཞག་ཏ་རིག་གི་21་གི་ཞག་དེ་ནས་ལྕེམ་རེ་དགོན་པ་ནས་དེ་ནས་ཕར་ལ་དེ་ནས་ཨིན་ན་ཁ་དེ་ནས་བཞུགས་ས་མཛད་དེ། དེ་ནས་རིན་པོ་ཆེ་སྐུ་མདུན་ནང་མཉམ་པོ་མཉམ་པོ། དེ་ནས་ང་དང་ཆོ་ག་ཚུགས་པ་མཛད་ཅེས་ཡིན་འགྲོ། ཡ་དེ་ན་ཙོགས་ལ་ང་དང་ག་ཟུག་ང་དང་ཆོ་ག་ཕྱག་ལེན་མཛད་ཅེས་ཚང་མའི་ནང་ཁུག་ག་ཨི་ཀ་ང་དང་སྐུ་རིམ་ཚང་མ་སྒྲུབ་པ་མཛད། དེ་ནས་རྡོ་རྗེ་སློབ་དཔོན་གཙོས་ཏེ་དེ་ནས་ལྕེམ་རེ་དགོན་པའི་འཕགས་པའི་དགེ་འདུན་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ལྕེམ་སག་མཐུན་འབྲེལ་ཚོགས་པའི་མེམ་བར་ཚང་མའི་ཕྱོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཆོག། དེ་ན་ཙོགས་ལ་དེ་ནས་ཀ་རེ་དཀར་རྩེ་དགོན་པའི་ནང་ང་བཞུགས་ས་མཛད་དེ་ནས་དེ་ནས་འཕགས་པའི་དགེ་འདུན་ཚང་མ་དང་མཉམ་པོ་དེ་ནས་དཀོན་གཉེར་གཙོས་པའི་དེ་ནས་དགེ་སློང་ཚང་མ་ལ་དེ་ནས་ཡང་ཞབས་ཕྱི་ཀུན་ནང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཁོང་ཀུན་ཡང་དེ་ནས་ང་དང་བཛྲ་གུ་རུ་བཞེངས་གྲུབ་གྲུབ་ཚགས་པ་ལ་དེ་ནས་ཅི་ས་ནར་གྱི་ཐོག་ནས་དེ་ནས་ཁ་ང་རང་དང་ལྕེམ་སག་མཐུན་འབྲེལ་ཚོགས་པ་རོགས་མཛད་དེ་དེ་རོགས་རམ་མཛད་དེ་དེ་ནས་བཛྲ་གུ་རུ་མ་དྲང་པོ་ན་མཉམ་པོ་བཞེངས་བཅུག་པ་མཛད། དེ་ནས་དགེ་འདུན་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ག་ཟུག་ང་ཏང་ཚང་མ་ཐུགས་རྒྱུས་ཡིན་ནོག། དེ་ནས་དུས་རྒྱུན་དེ་ནས་ང་ཏང་དེ་ནས་བན་ཛར་གུ་རུ་དེ་ནས་གླེ་དེ་ནས་ཇོ་རིན་པོ་ཆེ་གཙུག་ལག་ཁང་ནང་གུ་ང་ཏང་ཚུགས་པ་མཛད་ད་ནོག། ཡིན་ནའང་དག་ས་རིན་པོ་ཆེ་སྐུ་མདུན་ནས་གསུང་བ་མཛད་མཁན་ནང་བཞིན་དེ་ནས་ད་ལོ་དེ་ནས་ང་ཏང་ཇོ་རིན་པོ་ཆེ་མདུན་ལ་སྐྱོད་དེ་ཇོ་ཁང་སྐྱོད་དེ་བན་ཛར་གུ་རུ་ག་ཚུགས་ན་དེ་ནས་མ་མི་མང་པོ་ཞིག་སླེབས་ཅེས་ཅང་ཟིན་ནོག། སླེབས་ན་དེ་ནས་ང་ཏང་ནད་ཡམས་པོ་ད་རུང་སིང་ཐག་མ་ཆོད་ད་ཡོད་མཁན་པའི་བྱས་ཏེ་དེ་ནས་ང་ཏང་District Administration ནས་ཕྱོགས་ནས་SOP་ཅང་ཡོད་དེ་ནོག། དེ་ཀུན་ན་ང་ཏང་དེ་ནས་འགལ་ཅེས་ཟིན་ནོག་ཟུར་ཙོ་ཙང་ད་དེ་ནས་རིན་པོ་ཆེ་སྐུ་མདུན་ནས་དེ་ནས་ང་ཏང་ང་ཡ་བཀའ་སློབ་སལ་ལ་མཛད་དེ་དེ་ནས་ང་ཏང་ད་ལོ་དེ་ནས་ང་ཏང་ཀ་རེ་དཀར་རྩེ་དགོན་པ་ནས་online་བརྒྱུད་དེ་དེ་ནས་བན་ཛར་གུ་རུ་ང་ཏང་ཚུགས་ཤེས་སི་གྲ་སྒྲིག་གི་ཕི་ཡ་དེ་ནས་ཨི་ཁ་དེ་ནས་ཀ་ར་དེ་ནས་ཅི་ས་ནར་གུའི་ཐོག་ནས་ང་ཞ་དེ་ནས་རོགས་སལ་ལ་མཛད་དེ་ནས་གཙོ་བོ་དེ་ནས་ང་ཏང་འདུ་ཁང་ནས་བཏང་མཁན་ཅིག་ཁོ་རང་མ་ནས་ཀི་ཅན་ནས་བཏང་མཁན་ཅིག་དེ་ནས་དགེ་སློང་བཞུགས་ས་ནས་བཏང་མཁན་ཅིག་དེ་ནས་འདོན་སྐྱོགས་ཟེར་ར་ཙོགས་རྒྱ་བཟང་པོ་ཐ་ལི་ང་ཏང་ཅི་ས་ནར་གུ་ནས་ཁོང་རང་ང་ཏང་ཀ་རེ་ཚོགས་པ་ནང་དེ་ནས་ཀ་རེ་དགོན་པ་ནང་དེ་ནས་ཀ་རེ་ཡུལ་པའི་ཀ་ང་ཏང་གྲ་སྒྲིག་འདུག་ཇུ། དེ་ཕི་ཡ་དེ་ནས་ང་ཞ་དེ་ནས་ལྕམ་སག་མཐུན་འབྲེལ་ཚོགས་པའི་མེམ་བར་ཚང་མའི་ཕྱོགས་ནས་དེ་ནས་ཀ་ར་ཡུལ་པ་ཀ་རེ་དགོན་དེ་ནས་ང་ཏང་དགོན་པ་དེ་ན་ཙོགས་ལ་ང་ཏང་ཀ་རེ་འགོ་པ་དེ་ན་ཙོགས་ལ་ང་ཏང་ཀ་རེ་པེ་རེ་སི་ཌེན་ནང་ཚོགས་མི་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཅིང་། དེ་ནས་ད་ལོའང་དེ་ནས་ང་ཏང་མ་ཆེ་ཆེ་རྒྱས་རྒྱས་དང་མི་མང་པོ་མེད་ནང་ཡིན་ནང་དེ་ནས་ང་ཏང་རང་ཕྱོགས་ནས་དེ་ནས་ཅི་ས་ནར་གུའི་ཐོག་ནས་སྟག་རྟེན་འབྲེལ་བོ་འདྲ་འདྲ་དེ་ནས་སྐ་སྐུ་རིམ་བོ་འདྲ་འདྲ་དེ་ན་ཙོགས་ལ་ང་ཏང་ཕོ་ཀལ་ཅར་ནང་དེ་ན་ཙོགས་ལ་ང་ཏང་ཡང་ང་ཏང་ཀ་ཟུག་ཞིག་ཅི་ཚེ་ཀ་ཟ་དགོས་ཤོར་ནང་དེ་ང་ཞ་སོ་ནུས་པུ་ར་ཅོས་པིན་ཅི་ས་ནར་གུའི་ཐོག་ནས་འདྲ་འདྲ་སྐྱོད་དེ་དེ་ནས་དེ་གྲ་སྒྲིག་ཚང་མ་བདེ་མོ་ནང་མཉམ་པོ་མཛད་ཅེས་པོ། དེ་ནས་ངས་ང་ཏང་རང་ལྕམ་སག་མཐུན་འབྲེལ་ཚོགས་པའི་མེམ་བར་ཚང་མ་ལའང་རེ་རེ་རེ་བཅོས་ཏེ་དབུ་སྐྱོང་ཚབ་ཞུས་ཏེ་ངེད་ཅག་ཚང་མ་ལའང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཆེ། དེ་ནས་ཨི་ཀ་རིན་པོ་ཆེ་སྐུ་མདུན་ནས་དེ་ནས་ང་ཏང་བྱིན་རླབས་དང་ཐུགས་རྗེ་སྐུ་དྲིན་ལ་དེ་ནས་ང་ཏང་སེང་གེ་རྩེ་བའི་ཅོ་དེ་རིང་ན་ང་ཏང་ཚེར་ཕོག་གསུམ་པ་སལ་ལ་མཛད་ཅེས་ཟིན་ནོག། དེ་ན་ཙོགས་ལ་ང་ཏང་ན་རག་བཤགས་པ་སལ་ལ་མཛད་དེ་ནོག། དེ་ན་ཙོགས་ལ་ང་ཏང་ཨི་ཀ་ང་ཏང་བྱང་བ་སྒྲུབ་པ་མཛད་དེ་ནོག། དེ་ནས་ཞི་དྲག་སལ་ལ་མཛད་དེ་ནོག། དེ་ནས་མ་སྐུ་རིམ་མང་པོ་ཞིག་དམིགས་བསལ་ཅོས་ཏེ་རིན་པོ་ཆེ་སྐུ་མདུན་ནས་ད་ལོ་ཨི་ཀ་སྒྲུབ་པ་མཛད། དེ་ནས་དེ་སྐུ་རིམ་ཚང་མ་ནང་དེ་ཚང་མ་གྲུབ་སྟེ་དེ་ནས་ང་ཏང་མ་འོངས་པའི་དུས་ཀུན་ནས་ནང་ཁུ་ང་ཏི་ལགས་སེ་ནང་ཁུག་ནས་དེ་ནས་ཨི་ནད་ཡམས་པོ་ཙམ་ཉན་མགྱོགས་པ་ང་ཏང་ཞི་ཅེས་སི་གསོལ་བ་སྨོན་ལམ་བཏབ་པ། དེ་ནས་དེ་སེང་གེ་རྩེ་བ་སལ་ལ་མཛད་མཁན་ནས་དེ་ནས་གཅོད་སལ་ལ་མཛད་མཁན་ནས་དེ་ནས་ངེད་ཅག་དེ་ནས་གཅོད་སྩལ་མཁན་ཚང་མ་ལའང་དེ་ནས་ང་ཏང་ཚང་མའི་ཕྱོགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ། དེ་ནས་ད་མང་པོ་ཞིག་ཞུ་ཅེས་མི་འདུག། རིན་པོ་ཆེ་སྐུ་མདུན་དག་ས་ང་ཏང་ཚང་མ་ལ་དབང་ས་ན་བྱིན་རླབས་སལ་ལ་མཛད་ཅེས་ཟིན་ནོག། དེ་ནས་དེ་རིང་དེ་ནས་ཕི་ཏོག་ག་ང་ཏང་སེང་གེ་རྩེ་བའི་དགོན་སྡེ་རིན་པོ་ཆེ་སྐུ་མདུན་ནས་དེ་ནས་ང་ཏང་གཅོད་ཚོགས་མ་རྒྱས་པ་ཕུལ་ལ་མཛད་ཅེས་ཟིན་ནོག། དེ་ནས་ངེད་ཅག་ཚང་མ་དེ་ནས་དེ་རིང་ཨི་ཀ་ཕེབས་ཅེས་ལ་ངེད་ཅག་དད་ལྡན་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། བཀའ་དྲིན་ཆེ་ཇུ་ལེ། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙརྱ་པྲ་ཎི་དྷརྨ་རཱ་ཛ། བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། ཐམས་ཅད་རྒྱལ་བ་རྣམས་ཀྱིས་གང་བ། དེ་དག་ངོམས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ལྕི་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ཐ་ན་དམ་པ་རྣམས་དང་དྲི་མཆོག་དང་། ཕྱི་སྣོད་བུམ་པ་རི་རབ་སྙེམས་པ་དང་། རོལ་པའི་རྒྱལ་པོ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་ཡིན་པ་སངས་རྒྱས་མ་ཆགས་ཀྱི། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བགྱི། མྱ་ངན་འདའ་ཚུལ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་བཞི་ཡི་རྡུལ་སྙེད་བཞུགས་པ་ཡང་། བདག་གིས་རྟག་ཏུ་རབ་ཏུ་གསོལ་བ་ཡིན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་ཐ་མ་གང་བཞུགས་མཆོད་པར་བགྱི། གང་ཡང་མ་བྱོན་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཤོག། ཕྱོགས་བཅུ་གང་གི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེན་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་ལུང་བཞིན་རྒྱས་པ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་ དུས་གསུམ་སངས་རྒྱས་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར། ལུས་ཐོབ་བདག་གིས། བྱང་ཆུབ་ཐོབ་ནས་ཡང་དག་སྒྲུབ་པར་བགྱི། ལས་ཀྱི་ཚོགས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་ཚོགས་རྣམས་ཀུན་ཏུ་སྦྱོང་བྱེད་ཅིང་། བདུད་ཀྱི་ཚོགས་རྣམས་ཚོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་ཚོགས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་རྟོགས་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བགྱི། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བགྱི། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྟན་པ་རྒྱ་མཚོ་མི་སྐྱོ་སྤྱད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་རྗེས་འབྲང་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནས། དེ་མཐུས་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་ཡིས་ནི་སྨོན་ལམ་སྦྱར་བར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དགེ་བའི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚད་ཡོད་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དགེ་གང་སྤྱོད་པ་ཐམས་ཅད་འཚལ་བར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་གང་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པར། རིན་ཆེན་རྒྱན་ལྡན་རྒྱལ་བ་རྣམས་ལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པ་འདུལ་བ་བར། གང་གིས་བསྔོ་བའི་རྒྱལ་པོ་འདི་ཐོབ་ནས། བྱང་ཆུབ་སྤྱོད་ནི་རྗེས་སུ་རབ་བསྔོ་ཞིང་། ལན་ཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར་རོ། གང་གིས་བྱང་ཆུབ་སྨོན་ལམ་འདི་བཏབ་པ། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་བདེ་ཡང་དེ་ཉིད་ཐོབ། དེ་དག་ངེས་པར་རང་ཉིད་བདེ་བར་འཚོ། མི་ཚེ་འདི་ཡང་བདེ་དང་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོ་མི་ཐོགས་དེ་བཞིན། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་བརྗོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་མ་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་དེ་ཉིད་དུ། འཇིག་རྟེན་གསུམ་པོ་ཀུན་ན་སྤྱོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། བསོད་ནམས་སེམས་ཅན་ཕན་ཕྱིར་དེ་འགྲོ་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་སྡེ་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་གྱི། བྱང་བ་དང་ནི་ལྟུང་དང་ལོག་པ་ཡི། དེ་ཡི་རྣམ་པར་སྨིན་པ་སངས་རྒྱས་ཀྱིས། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བ་ཡིས། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་ཞི་ས་སྟེ། སྣ་ཚོགས་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ། ཕན་པ་མང་པོ་ཡིས། བཟང་པོ་སྤྱོད་པའི་སྨོན་ལམ་མཐོན་པོ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པས། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་སྡུག་བསྔལ་འཆི་བ་འཇིགས་པ་རྣམས། འོད་དཔག་མེད་པའི་མྱུར་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་རྒྱལ་བའི་ཞིང་དུ་སྟེ། ངན་སོང་རྣམས་མ་ལུས་སྟོངས་པར་ཤོག། འགྲོ་ཀུན་དགེ་རྩ་ཇི་སྙེད་ཡོད་པ་ཀུན། བྱས་དང་བྱེད་འགྱུར་དེ་བཞིན་བྱེད་པ་དང་། བཟང་པོ་སྤྱོད་པ་འདི་དག་ས་ཐོབ་ནས། ཀུན་ནས་ཀུན་ཏུ་བཟང་པོ་རེག་གྱུར་ཅིག། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་འབྱོན་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་གཤེགས་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ཅག་འདི་ན་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པར། དེ་རུ་སྐྱེས་ན་ནམ་མཁའི་ཞབས་ཐོབ་ཤོག། འདི་ན་བདག་གི་སྨོན་ལམ་དམ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་ཀྲི་ཡ་ཨ་ཝ་བུ་ད་ན་ཡེ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་པར་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་ཕུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་ཏུ་བསྡུས། བདག་གི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་རྣམས་ཚོགས་རྫོགས་ཏེ། ཚེ་འདིར་ནད་མེད་ཉམས་རྟོགས་འཕེལ། ཚེ་འདིར་ས་བཅུ་ལོན་གྱུར་ཅིག། ནམ་ཞིག་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། དེ་ཡང་པདྨའི་ཁ་ཕྱེ་སྟེ། ལུས་རྟེན་འདི་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། གྲུབ་པས་འགྲོ་བ་འདྲེན་པར་ཤོག། བདེ་བ་ཅན་གྱི་ཞིང་ཁམས་ན། སངས་རྒྱས་འོད་དཔག་མེད་པ་བཞུགས། སྨོན་ལམ་སྟོབས་འཕེལ་འཁྲུངས་ས་ཡི། ཞིང་མཆོག་དེ་རུ་སྐྱེ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྐྱེ་བར་དམ་པའི་ཆོས་ལ་ནན་ཏན་གྱིས། བྱང་ཆུབ་ཆེན་པོའི་ས་ལ་མ་ཕྱིན་པ། བར་ཆད་བདུད་བཞིའི་གཡུལ་ལས་རྒྱལ་བ་དང་། མཉམ་དུ་གོང་དུ་འཕེལ་བའི་བཀྲ་ཤིས་ཤོག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་60་གསུང་གི་བཀྲ་ཤིས་ཤོག། མཐའ་བྲལ་འཁྲུལ་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཐུགས་རྗེ་ཆེ། དེ་ནས་ཚང་མ་ཨི་ཀ་ཕེབས་ཅེས་ལ། དེ་ནས་ཀ་དར་མཛད་ད་རུང་ཡིན་ན་ར་ལོ། དེ་ནས་ད་ཅོད་སལ་མཁན་གུན་དེ་ནས་ཁོ་རང་བཞུགས་ཅེས་ཟེར་ནོ། དེ་མ་ནི་པ་ཀི་ཚང་མ་དེ་ནས་ད་རུང་དྲིལ་ལུ་མེད་མཁན་ཚང་མ་དེ་ནས་རང་རང་ཁང་པ་ཕེབས་ཏེ་དེ་ནས་ཨོན་ལའིན་གྱི་ཐོག་ལ་ང་དང་ཅོད་མཉམ་པོ་ཕུལ་ན་འགྲིག་ཙོགས་ཟེར་གསུངས་པ་སོང་། དེ་ནས་ཁོང་ད་རུང་དྲིལ་ལུ་ཁོང་རྣམས་སྐད་དེ་ནས་བཞུགས་ཏེ་ཅོད་ང་དང་ཆུ་ཚོད་7་པའི་ཀ་ཅོད་སལ་ཅེས་ཟེར་ནོ། ཐུགས་རྗེ་ཆེ།